གང་ལ་བརྟེན་ན་བསླུ་བ་མ་མཆིས་པའི། སྐྱབས་གནས་རིན་ཆེན་གསུམ་གྱི་ཐུགས་རྗེའི་མཐུས། དོན་མེད་འཁོར་བའི་འཕྲང་རྣམས་ཀུན་ཞི་ནས། བློ་སྣ་ཆོས་ལ་སོགས་པར་བྱིན་གྱིས་རློབས། ཅི་ལ་བསམ་ཀྱང་འཇིག་རྟེན་ས་གཞི་ལ། ཡང་གི་སྙིང་པོ་ཏིལ་ཙམ་མི་འདོད་པའི། ང་ཚོས་ཐོག་མར་ས་གནས་གྲོས་ཚོགས་ནང་ལ་གཏན་འབེབས་བྱས་པ་གཞིར་བཟུང་བྱས་བྱས་ནས། ཨ་ནི་ནང་ཆོས་ངོ་སྤྲོད་ཀྱི་ཨ་ནི་གོ་སྒྲིག་ཞུ་གནང་ཟེར་ནས། ང་ཚོ་དང་པོ་གྲོས་ཚོགས་ནང་དེ་འདྲའི་གྲོས་ཆོད་ཅིག་བཞག་པ་རེད། དེ་ཡིན་དུས་ག་ཚོད་ནི་ང་ཚོ་འདི་ནང་ཆོས་ངོ་སྤྲོད་འདི་ཡང་མཁན་པོ་རྒྱལ་མཚན་ཕུན་ཚོགས་རང་གིས་གནང་དགོས་ཀྱི་ཡོད་ཟེར་ནས་ང་ཚོ་དེ་འདྲའི་གྲོས་བསྡུར་བྱུང་བ་རེད། ཨ་ནི་མཁན་པོ་ཚོ་ལ་བཅར་བྱས་ནས་ཨ་ནི་ང་ཚོ་དེ་འདྲའི་གྲོས་ཆོད་བཞག་ཡིན་ཟེར་ས་གནས་འགོ་འཛིན་ལ་ང་ཚོས་བཅར་བ་རེད། དེ་དུས་མཁན་པོ་གིས་ཨ་ནི་གསུང་བ་ཡིན་ན། ནང་ཆོས་ངོ་སྤྲོད་དཔེ་མ་སྲིད་ཡག་པོ་རེད། ཡིན་པ་ཡིན་ན་ད་ལྟའི་སྐྱབས་མགོན་དགའ་ལྡན་ལྟ་བའི་སི་ཏུ་རིན་པོ་ཆེ་མཆོག་གིས་རྩོམ་བཞག་པའི་གི་ཨ་ནི་ད་ལྟ་བདེ་གཤེགས་སྙིང་པོ་གི་སྒོམ་ཁྲིད་དུ་ང་ཚོ་ད་ལྟ་ཁྲིད་གནང་བསྡད་ཀྱི་ཡོད་རེད། དེའི་རྣམ་པ་ཚོ་གིས་གོ་སྒྲིག་ཞུ་ཐུབ་པ་ཡིན་ན་དཔེ་མ་སྲིད་ཡག་པོ་འདུག་ཟེར་ནས་དེ་འདྲའི་བཀའ་ཕེབས་པ་གཞིར་བཟུང་བྱས་བྱས་ནས་ཁ་སང་ང་ཚོ་ཕྱག་མཛོད་ལ་ཕར་བཅར་བྱས་ནས་རེད་བ། ཨ་ནི་དེ་ཡིན་དུས་སྐབས་སུ་ཨ་ནི་ད་རེས་དེ་དུས་ཚོད་གཏན་འབེབས་བྱས་བྱས་ནས་ང་ཚོས་གོ་སྒྲིག་ཞུས་བཞག་པ་འདི་ལ། ཨ་ནི་ད་རེས་དེ་ཐོག་མར་ང་རང་ཚོ་འདི་གི་ཚོགས་ཁང་སྡེ་དགེ་དཔལ་ལྡན་ལྷུན་གྲུབ་སྟེང་གི་ཚོགས་ཁང་གི་ནང་ལ་མཁན་པོ་རྒྱལ་མཚན་ཕུན་ཚོགས་མཆོག་དང་དབུ་མཛད་རྣམ་པ་གཉིས་གཙོས་པའི་གི་ཨ་ནི་མི་མང་ང་རང་ཚོ་བི་རི་ལྕོག་དར་བཀྲ་ཤིས་ལྗོངས་རྡ་རམ་ས་ལ་ཡན་ཆད་ཕེབས་ས་རེད། ཚང་མ་ནི་ཨ་ནི་མི་མང་ཚང་མ་ལ་ང་ཚོ་སྡེ་དགེ་བོད་ཁམས་བཟོ་ལས་ཚོགས་པའི་ངོས་ནས་རྣམ་པ་ཚོ་ལ་ཨ་ནི་ཕེབས་བསུ་དང་འཚམས་འདྲི་ཞུ་ཡ་ཡིན། མཁན་རྣམས་དང་འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པར། ཐམས་ཅད་སྐད་དུ་ཆོས་ནི་ཐོས་གྱུར་ཅིག་ནི་འདི་གཙང་མ་སྒུག་འདུག་ཨ། སྐད་གསལ་པོ་སྒུག་འདུག་རེད། ལགས་སོ། ད་ང་ཚོ་ཉི་མ་དེ་རིང་ནས་བཟུང་སྟེ་ཞག་པོ་དྲུག་གི་རིང་ལ། དེ་ནས་ག་རེ་ཟེར་བ་རེད་ད། ད་ལྟ་བདེ་གཤེགས་སྙིང་པོའི་གི་སྒོམ་ཁྲིད་བྱེད་ཡ་རེད། དེ་ནས་བདེ་གཤེགས་སྙིང་པོ་གི་སྒོམ་ཁྲིད་དེ་བྱེད་ཡོང་དུས། རྣམ་པ་ཚོ་གི་ངོས་ནས་དང་པོ་ཆོས་ཉན་མཁན་ཚོ་གི་ངོས་ནས་དང་པོ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་ཆོས་ཉན་པར་བྱེད་པ་ལ་མཐུན་པའི་གི་རྐྱེན་གསུམ་ཚང་དགོས། མཐུན་པའི་རྐྱེན་གསུམ། ཆོས་ཉན་ཡ་ལ་ཚང་དགོས་ཡ་གི་རྒྱུ་རྐྱེན་གསུམ་ཡོད་རེད། ཆོས་ཉན་ཡ་ལ་ཚང་དགོས་ཡ་གི་རྒྱུ་རྐྱེན་གསུམ་དེ་ག་རེ་རེད་ཟེར་ན། ཐོག་མ་དེ་གཟུ་བོར་གནས་པའི་དྲང་ཚུགས་ཟེར་གྱི་རེད། ཆོས་ཉན་མཁན་གྱི་མི་གི་སེམས་ཀྱི་ནང་ལ་སེམས་རྒྱུད་དེ་དྲང་པོ་ཞེ་པོ་ཅིག་དགོས་ཀྱི་རེད། ད་ཆོས་ཉན་ག་ལ་སླེབས་ཡོང་དུས། དེ་ནས་ད་དེ་རིང་ཆོས་བཤད་མཁན་ཅིག་མཁན་པོ་ཅིག་སླེབས་ཡོད་ཟེར་གྱི་འདུག་དེ་ནས་དེ་མཁན་པོ་དེ་ཆོས་ལུགས་ག་རེ་ཡིན་ན། མི་རིགས་ག་རེ་ཡིན་ན་བསམ་གྱི་འདུག་དེ་འདྲའི་གི་བསམ་བློ་འཁོར་ཉན་གྱི་ཡོད་མ་རེད། དེ་གཅིག་རེད། གཉིས་ནས་སྔོན་མ་ཡང་ངས་བླ་མ་སྐྱེས་བུ་དམ་པ་དེ་འདྲའི་སྐུ་མདུན་ནས་ཆོས་མང་པོ་ཞུས་མྱོང་། ད་དེ་རིང་ཡང་བཤད་མཁན་ཅིག་སླེབས་ཤག་ཁོ་གིས་ག་རེ་བཤད་ཀྱི་འདུག་སྔོན་མ་བཤད་མཁན་དེ་དང་ཁོ་གཉིས་འདྲ་གི་འདུག་གམ་མི་འདུག་ཡང་ན་ང་རང་གིས་ཏོག་ཙམ་ཤེས་ཀྱི་ཡོད། ངས་ཤེས་པ་དེ་དང་ཨ་ནི་ཁོ་རང་གིས་བཤད་ཡ་དེ་འདྲ་གི་འདུག་གམ་མི་འདུག་གལ་སྲིད་མ་འདྲ་ན་ཨ་ནི་ངས་ཡང་དགག་པ་ཅིག་བརྒྱབ་ན། དྲི་བ་ཅིག་བཏང་ན་བསམ་པ་འདྲ་བོ། དེ་འདྲའི་གི་བསམ་བློ་འཁྱེར་ཡོང་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་སེམས་པ་དེ་གཙང་མ་གཙང་རྐྱང་བྱས་ནས། མི་རིགས་སུ་ཡིན་ན་ཡིན། ཆོས་ལུགས་སུ་ཡིན་ན་ཡང་ཡིན། གོ་གནས་མཐོན་པོ་དང་དམའ་བོ་སུ་ཡིན་ན་ཡང་ཡིན། བཤད་ཡ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་རང་གི་རྩ་བའི་བླ་མ་གི་བར་དུ་ལ་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་གཅིག་བརྒྱུད་པ་རྩ་ཆེན་པོ་གཅིག་དེ་འདྲ་ཅིག་བཤད་ཡོང་གི་རེད། ཚིག་རེ་རེ་ཡིན་ན་ཡང་ངས་ཤེས་པ་ཞིག་ཡིན་བསམ་པ་འདྲ་བོ། སངས་རྒྱས་ཀྱི་ཆོས་གང་དང་གང་གསུངས་པ་དེ་སངས་རྒྱས་རང་ཉིད་ཀྱིས་བརྩམས་བཞག་པ་དང་བཟོས་བཞག་པ་དེ་འདྲ་མ་ཡིན་པ་བྱས་ནས། དངོས་པོའི་གནས་ལུགས་ལ་ག་རེ་ཡོད་པ་དེ་ང་ཚོ་ངོ་མ་འཕྲོད་པ་དེ་ངོ་སྤྲོད་བྱས་བཞག་དངོས་པོའི་གནས་ལུགས་ལ་ཆོས་ཐམས་ཅད་མི་རྟག་པ་རེད་བ། སྐད་ཅིག་སྐད་ཅིག་གིས་འགྱུར་བ་ཐེབས་ནས་འགྲོ་གི་ཡོད་རེད་བ། དེ་མི་རྟག་པ་ཡིན་པ་དེ་ང་ཚོ་ཧ་མ་གོ་དུས་ཆོས་ཐམས་ཅད་མི་རྟག་པ་རེད་ཟེར་ནས་སངས་རྒྱས་ཀྱིས་ངོ་སྤྲོད་མཛད་ཡོད། མི་རྟག་པ་ལ་མི་རྟག་པ་ཡིན་པ་མ་ཤེས་ན་ཨ་ནི་ང་ཚོ་སྡུག་བསྔལ་མྱོང་གི་ཡོད་རེད། མི་རྟག་པ་ལ་མི་རྟག་པ་ཡིན་པ་ངོ་མ་ཤེས་ན་ང་ཚོ་སྙིང་རྗེ་མེད་པ་ཆགས་འགྲོ་གི་ཡོད་རེད། མི་རྟག་པ་ལ་མི་རྟག་པ་ཡིན་པ་ངོ་མ་ཤེས་ན་བརྩོན་འགྲུས་ཆུང་རུ་འགྲོ་གི་ཡོད་རེད། རྒྱུ་མཚན་དེ་འདྲ་ལ་བརྟེན་ནས་སངས་རྒྱས་ཀྱི་དངོས་པོའི་གནས་ལུགས་ག་རེ་ཡིན་པ་དེ་ང་ཚོ་ངོ་མ་ཤེས་ནས་ང་ཚོ་འཐོམས་ནས། གཞོན་པ། ཡང་ན་ཕོ་དང་མོ། ཡང་ན་གྲྭ་པ་དང་གྲྭ་པ་མ་ཡིན་པ། ཡང་ན་ཕྱི་པ་དང་ནང་པ་ཁྱད་པར་རྩ་ནས་ཡོད་མ་རེད། མདོར་ན་སྡུག་བསྔལ་ལ་དགའ་གི་མི་འདུག་ན་ཚང་མ་ལ་བེད་སྤྱོད་ཡོད་ད། བདེ་བ་ལ་དགའ་གི་འདུག་ན་ཚང་མ་ལ་བེད་སྤྱོད་ཡོད། སྡུག་བསྔལ་འདི་ཡང་སྡུག་བསྔལ་རྩ་བ་ཉིད་ནས་མེད་པ་ཆགས་དགོས་ཀྱི་ཡོད་ན། ད་སངས་རྒྱས་ཀྱི་ཆོས་མ་གཏོགས་ལམ་ཀ་ཡོད་མ་རེད། བདེ་བ་དེ་ཡང་བདེ་བ་འགྱུར་བ་མེད་པ་ཅིག་དགོས་ཀྱི་འདུག་ན། སངས་རྒྱས་ཀྱི་ཆོས་མ་གཏོགས་ལམ་ཁ་གཞན་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། གནས་སྐབས་ཀྱི་བདེ་བ་ཐོབ་ཡག་གི་ཆེད་དུ་ལ། ཁོར་ཡུག་གཙང་མ། དེ་ནས་ཤེས་ཡོན་ཆེན་པོ། དཔལ་འབྱོར་ཆེན་པོ་དེ་འདྲ་ཆགས་ན། དེ་གི་གནས་སྐབས་ཀྱི་དཀའ་ངལ་འདྲ་བོ་དེ་འདྲ་སེལ་གྱི་རེད་དེ། གཅིག་བྱས་ན་དེ་ཁོ་རང་སྡུག་བསྔལ་གྱི་རྒྱུ་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་ཀྱི་ཆོས་དེ་སུ་ལ་ཡིན་ན་ཡང་བེད་སྤྱོད་ཡོད་པ། ཚང་མ་ལ་མཁོ་བདེ་བ། རྙིང་པ་རྩ་ནས་ཆགས་ཀྱི་མེད་མཁན། ང་ཚོ་ཅ་ལག་མང་པོ་ཅིག་དུས་ཚོད་ཡོད་འགྲོ་ཡོད་པ། སྔོན་མ་ད་བེད་སྤྱོད་ཡོད་དེ་ད་བེད་སྤྱོད་ཡོད་མ་རེད་ཟེར་ཡ་ཅིག་དེ་མ་རེད། སངས་རྒྱས་ཀྱི་ཆོས་དེ་དུས་དང་རྣམ་པ་ཀུན་ཏུ། ག་རེ་ཟེར། ང་ཚོ་སྡུག་བསྔལ་མི་དགོས་པ་དེ་ག་དུས་ཡིན་ན་ཡང་རེད་བ། བདེ་བ་དགོས་པ་དེ་ག་དུས་ཡིན་ན་ཡང་རེད་བ། མདོར་ན་ག་དུས་བར་དུ་བདེ་བ་དགོས་ཀྱི་ཡོད། ག་དུས་བར་དུ་སྡུག་བསྔལ་དགོས་ཀྱི་མི་འདུག་ན། དེའི་བར་དུ་ལ་སངས་རྒྱས་ཀྱི་ཆོས་དེ་བེད་སྤྱོད་ཡོད་རེད། དེ། ད་དེའི་ནང་ནས་ལྷག་པར་དུ་ང་ཚོ་ཁམས་གསུམ་འཁོར་བ་འདིའི་ནང་ལ། ང་དང་པོ་སེམས་ཅན་འདི་འདྲ་ཅིག་གི་སྐྱེ་བ་ལེན་ནས་ང་འཁོར་བའི་ནང་ལ་འཁོར་ཡ་དེ་དེ་དུས་འགོ་བཙུགས་པ་ཡིན་ཟེར་ནས་སུ་གཅིག་ལ་བཤད་ཡ་མེད་བ། དཔེར་ན་ང་འདྲ་བོ་གཅིག་ང་འདྲ་བོ་གཅིག་ཁྱེད་རང་འཁོར་བ་འདིའི་ནང་ལ་སྐྱེ་བ་དང་པོ་ག་དུས་ལེན་ཡིན་ཟེར་ནས་སངས་རྒྱས་ཀྱིས་གསུང་གི་ཡོད་མ་རེད། སངས་རྒྱས་ཀྱིས་གསུངས་པ་དེ་སངས་རྒྱས་ཀྱིས་མ་མཁྱེན་ནས་མ་གསུངས་པ་མ་རེད་བ། དངོས་པོའི་གནས་ལུགས་ལ། དངོས་པོའི་གནས་ཚུལ་ལ། དངོས་གནས་ཡིན་སྟངས་ལ་འཁོར་བ་ལ་ཐོག་མ་ཡོད་མ་རེད། དེ་འདྲའི་གི་ཡུན་རིང་པོ་ཅིག་ནས་ད་ལྟ་བར་དུ་ལ། འཁོར་བ་འདིའི་ནང་ལ་ཡང་ནས་ཡང་དུ་སྐྱེ་བ་ལེན། སྐྱེ་བ་ལེན་པའི་གི་ཚེ་ན་ཡང་དེ་ནི་སྡུག་བསྔལ་ཡང་ནས་ཡང་དུ་མྱོང་། ད་མི་ལ་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། ཤི་བའི་སྡུག་བསྔལ་མང་པོ་ཡོད་རེད་བ། དེ་འདྲའི་རྐྱང་རྐྱང་བྱས་ནས་འདི་ནང་ཡང་ནས་ཡང་དུ་རེ་རེ་ད་དུང་ང་ཚོ་ཐང་འདྲ་བོ་ཞིག་མ་ཆད་ནས་སླེབས་ཡོད་རེད་བ། ད་དངོས་གནས་བྱས་ན་ང་ཚོ་ཅིག་བསམ་བློ་བཏང་ཤེས་མཁན་འདྲ་བོ་ཅིག་དང་། སེམས་ཀྱི་ནང་ལ་ཡང་དྲན་པ་ཡོད་མཁན་འདྲ་བོ་ཅིག་ཡིན་ན། དེ་འདྲའི་གི་ཡུན་རིང་པོ་ཅིག་ལ་དཀའ་ལས་བརྒྱབ་ནས་བསྡད་དེ་ས་གི་ས་ཆ་དེ་ནས་ཕར་ཐར་ཡག་གི་ཐབས་ཤེས་བཏང་དགོས་ས་རེད་བ། དེ་ཡིན་དུས་ང་ཚོ་འཁོར་བ་ལས་དངོས་གནས་བྱས་ན་ཐར་དགོས་ཀྱི་ཡོད་རེད་ད། འཁོར་བ་ལས་ཐར་དགོས་ཀྱི་ཡོད་རེད་དེ། ད་འཁོར་བ་ལས་འོ་ན་ཐར་རྒྱུ་ཡོད་རེད་པས་ཟེར་ན་ཐར་རྒྱུ་ཏན་ཏན་ཡོད་རེད། ག་རེ་ཟེར་ན། ང་ཚོའི་གི་སེམས་ཀྱི་རང་བཞིན་དེ། ང་ཚོའི་གི་སེམས་ཁོ་རང་གི་དངོས་གནས་ཡིན་སྟངས་དེ་ག་རེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་དང་གཅིག་པ་གཅིག་རྐྱང་། ང་ཚོ་གི་སེམས་ཀྱི་རང་བཞིན་དེ་ལ་ང་ཚོ་དམྱལ་བ་ལ་སྐྱེ་གི་ཡོད་ན་ཡང་རེད། ཡི་དྭགས་ལ་སྐྱེ་གི་ཡོད་ན་ཡང་རེད། མི་ལ་སྐྱེ་གི་ཡོད་ན་ཡང་རེད། ང་ཚོ་གི་སེམས་ཀྱི་དངོས་གནས་ཁོ་རང་གི་རྒྱུ་ཆ་འདྲ་བོ་དེ་ལ་ཀོ་ལི་ཊི་དེ་ལ་སུ་གཅིག་གིས་འཕྲོ་བརླག་བཏང་ཐུབ་ཀྱི་ཡོད་མ་རེད། དམྱལ་བ་ནང་ལ་ལོ་དུང་ཕྱུར་ཞིག་སྐྱེ་བ་ལེན་ནས་བསྡད་ཡོད་ན་ང་ཚོ་གི་སེམས་ཀྱི་རང་བཞིན་དེ་གཙང་མ་གཙང་རྐྱང་རེད། རེད་བ། ལྷ་ཡུལ་ལ་ལོ་དུང་ཕྱུར་ཞིག་སྐྱེ་བ་ལེན་ནས་བསྡད་ཡོད་ན་ཡང་ང་ཚོའི་སེམས་ཀྱི་རང་བཞིན་དེ་གཙང་མ་གཙང་རྐྱང་རེད། དེ་འདྲའི་གི་སེམས་ཀྱི་རང་བཞིན་གཙང་མ་དེ་ང་ཚོ་ཚང་མ་ལ་ཐོབ་ཐང་གཅིག་པ་གཅིག་རྐྱང་བྱས་ནས་ཡོད་རེད་ཟེར་དགོས་རེད། ང་ཚོ་མི་དང་ཕར་བཞག་སྟེ་བམ་པོ་སྲོག་ཆགས་ཕྲ་མོ་ཡན་ཆད་རེད། ཆ་ཚང་ལ་ང་ཚོའི་གི་སེམས་ཀྱི་རང་བཞིན་སངས་རྒྱས་ཀྱི་སྙིང་པོ། དེ་ནས་རྩ་བ་ཉིད་ནས་སྡིག་པ་དང་སྒྲིབ་པ་ཟེར་འདི་རིགས་ཀྱི་བཙོག་པ་ཆགས་མ་མྱོང་པ་དེ་ང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཆ་སྙོམས་བྱས་ནས་ཡོད་རེད། ད་དེ་ཡོད་པ་ཡིན་དུས་འོ་ན་ད་འདི་ད་ལྟ་ང་ཚོ་ག་རེ་བྱས་ནས་སངས་རྒྱས་ཡོད་མ་རེད་ཟེར་ན་འདི་ལ་གློ་བུར་གྱི་དྲི་མས་བསྒྲིབས་ཏེ་ཡོད་རེད་ཟེར་དགོས་ར། གློ་བུར་གྱི་དྲི་མ། གློ་བུར་གྱི་དྲི་མ་དེ་མེད་པ་ཆགས་ཆོག་ཆོག་དཔེར་ན་ང་ཚོ་ཉི་མ་ལ་སྤྲིན་པས་བསྒྲིབས་འོང་གི་རེད་བ། ཉི་མ་ལ་སྤྲིན་པས་བསྒྲིབས་འོང་དུས། སྤྲིན་པ་མཐུག་པོ་ཅིག་བསྒྲིབས་དང་སྤྲིན་པ་དཀར་པོ་གིས་བསྒྲིབས་ཀྱི་ཡོད་ན་ཡང་རེད། སྤྲིན་པ་ནག་པོ་གིས་བསྒྲིབས་ཀྱི་ཡོད་ན་ཡང་རེད། ཉི་མ་ཁོ་རང་གི་རང་བཞིན་ལ་སྤྲིན་པ་གིས་རྫོགས་བཟོ་ཐུབ་ཀྱི་རེད། བཟོ་ཐུབ་མ་རེད་བ། སྤྲིན་པ་ག་ཚོད་ནག་པོ་མཐུག་པོ། ག་ཚོད་ཀྱི་ཆར་པ་ཤུགས་ཆེན་པོ། ག་ཚོད་ཀྱི་ཐོག་དེ་འདྲ་ཡོད་ན་ཡང་། ཉི་མའི་གི་རང་བཞིན་དེ་ལ་བཙོག་པ་བཟོ་ཐུབ་མ་རེད་བ། དེ་ནང་བཞིན་ང་ཚོ་ལ་སྡིག་པ་དང་སྒྲིབ་པ་སྡུག་བསྔལ་ག་ཚོད་ཡོད་ན་ཡང་ང་ཚོ་གི་སེམས་རྒྱུད་དེ་རྫོགས་བཟོ་ཐུབ་ཀྱི་ཡོད་མ་རེད། ད་ཉི་མའི་གི་རང་བཞིན་དེ་ལ་སྤྲིན་པ་ལ་སོགས་པ་དེ་ཚོ་གི་བཙོག་པ་བཟོ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་སྤྲིན་པ་དེ་མེད་པ་ཆགས་ཆོག་ཆོག་འདུག་དེ་ནང་བཞིན་ང་ཚོའི་གི་སེམས་ལ་ཡང་གནས་སྐབས་སྒྲིབ་བསྡད་མཁན་གྱི་སྡིག་པ་དང་སྒྲིབ་པ་ཟེར་མཁན་དེ། ད་སྒྲིབ་པ་ཟེར་དུས་སྒང་ལ་བསམ་བློ་ངན་པ་དེ་ཚོ་ལ་བསམ་བློ་སྡུག་ཅག་དེ་ཚོ། སྡིག་པ་ཟེར་དུས་སྒང་ལ་ང་ཚོ་ལུས་ངག་ཡིད་གསུམ་གྱི་བྱ་བ་ལས་ཀ་སྡུག་ཅག་དེ་ཚོ་རེད། དེ་འདྲའི་ག་ཚོད་མཐུག་པོ་བྱས་ན་ཡང་ང་ཚོ་གི་སེམས་རྒྱུད་དེ་ལ་གཙང་མ་བཟོ་རྫོགས་བཟོ་ཐུབ་ཀྱི་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཐབས་ལམ་སངས་རྒྱས་ཀྱི་ཆོས་ཀྱི་ཐབས་ལམ་དེ་ང་ཚོ་ལག་ལེན་བསྟར་བ་ཡིན་ན། ཉི་མ་སྤྲིན་ནས་འགྲོ་བ་ནང་བཞིན་ང་ཚོ་གི་སེམས་རྒྱུད་དེ་གཙང་མ་ཆགས་ཆོག་ཆོག་བྱས་ནས་བསྡད་ཡོད་རེད་ཟེར་བ་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་སྡིག་པ་སྤངས་ན་སྤང་རྒྱུ་ཡོད་པ། ཡོན་ཏན་ཡར་རྒྱས་བཏང་ན་གཏང་རྒྱུ་ཡོད་པ། ང་ཚོ་གི་སེམས་རྒྱུད་དེ་ཡར་རྒྱས་འགྲོ་ཆོག་ཆོག་བྱས་ནས་བསྡད་ཡོད་པ། འོ་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཨ་ནི། ཆོས་ཟེར་མཁན་དེ་སྒྲུབ་དགོས་རེད། ཆོས་ཟེར་མཁན་དེ་སྡུག་བསྔལ་སྤང་ཡག་གི་རྒྱུ་རེད། ཆོས་ཟེར་མཁན་དེ་འགྱུར་བ་མེད་པའི་གི་བདེ་བ་ཐོབ་ཐུབ་ཡག་རེད། ཆོས་ཟེར་མཁན་དེ་ང་རང་ཚོ་གི་སེམས་ཀྱི་རང་བཞིན་སངས་རྒྱས་ཀྱི་སྙིང་པོ་དེ་དེ་ནི་ཡ་མངོན་དུ་བྱེད་ཡག་གི་ཐབས་ཤེས་ཡག་ཤོས་དེ་རེད་ཟེར་རྒྱུ་མཚན་འདི་རེད་ད། ད་དེ་ཚོ་སྐད་ཆ་ཏོག་ཙམ་ད་ག་གཏིང་ཟབ་པོ་འདྲ་བོ་ཅིག་རེད་བ། ད་གནས་སྐབས་ལ་བསམ་བློ་བཏང་ན་ཡང་ང་ཚོའི་གི་ རྒྱུད་ལ་ཆོས་ཀྱི་ས་བོན་ཞིག་ཐེབས་དགོས་ར། ཆོས་ཀྱི་བག་ཆགས་ཅིག་བཞག་དགོས་ར་བ། ཚེ་འདི་ལ་ཆོས་ཉན། ཆོས་བཤད་མཁན་གྱིས་བཤད། ཉན་མཁན་གྱིས་ཉན། སོ་སོའི་ནུས་པ་གང་ལྕོགས་ཀྱིས་ཉམས་ལེན་འདྲ་བོ་ག་ལ་གང་འཚམ་ཞིག་བྱས་པ་ནི་དེ་ལ་དཔག་པའི་གི་བག་ཆགས་ཡག་པོ་ཅིག་ད་བཞག་འགྲོ་གི་རེད་བ། དེ་ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཡིན་དུས་དེའི་བག་ཆགས་དེ་སྐྱེ་བ་ཕྱི་མ་ལ་ཡང་བསྡད་ཀྱི་རེད་བ། དེ་འདྲའི་ཞིག་ལ་ཡར་རྒྱས་འགྲོ་གི་ཡོད་རེད། དེ་ནས་ང་ཚོ་ད་ཐར་པའི་ལམ་གྱི་སྣེ་ཟིན་ཟེར་དུས་ག་ན། ང་ཚོ་དཔེར་ན་འདི་ནས་མར་ལྡི་ལི་འགྲོ་དགོས་ཀྱི་ཡོད་ན། ལྡི་ལི་འགྲོ་ཡག་གི་འགོ་རྩ་ནས་མ་བཙུགས་ན་ལྡི་ལི་སླེབས་ཀྱི་མ་རེད་བ། འགོ་ཅིག་བཙུགས་བཞག་ན། གཞན་མེད་ན་ཡང་སོ་སོ་ནང་ནས་ཡར་ཅ་ལག་ཚོ་བསྡུ་གསོག་ཅིག་བརྒྱབ། ཁྱི་ཆོར་ཆོར་བཟོ། རེད་བ། གཅིག་བྱས་ན་ཕྱི་ལོགས་བར་དུ་མར་བཏོན་ཚར་ན་དེ་ལྡི་ལི་འགྲོ་ཡག་ལ་ཐག་ཉེ་རུ་ཕྱིན་ཚར་སོང་། དེ་ནང་བཞིན་ང་ཚོ་ཐར་པ་ཐོབ་དགོས་ཀྱི་ཡོད་ན། སངས་རྒྱས་དགོས་ཀྱི་ཡོད་ན་འགོ་ཅིག་ད་བཙུགས་དགོས་རེད་བ། འགོ་རྩ་ནས་མ་བཙུགས་ནས་བསྡད་བསྡད་ན། དེ་ནས་ཐར་པའི་གི་ཕྱོགས་ལ་རྩ་ནས་ཉེ་དུ་འགྲོ་ཡག་གི་ཐབས་ལམ་རྩ་ནས་ཡོད་མ་རེད་བ། དེ་ཡིན་དུས་ཐར་པའི་ལམ་གྱི་སྣེ་མོ་ཟིན་ཡོང་དགོས་རེད། དེས་མ་ཚད་པའི་གི་ཨ་ནི་ང་ཚོ་མི་མང་ཆེ་བ་དེ་ལ་སེམས་པ་གུ་ཡངས་པོ་ཡོད་མ་རེད་བ། དེ་ནས་སེམས་པ་གུ་ཡངས་པོ་ཆགས་ཡ། སྤྱོད་པ་ཡག་ཏུ་འགྲོ་ཡ་གནས་སྐབས་ལ། དེ་ནས་སེམས་པ་གུ་ཡངས་པོ་ཆགས་སྤྱོད་པ་ཡག་ཏུ་འགྲོ་ན་ལས་བཟང་པོ་བསགས་ཡོང་གི་རེད་བ། ཨོ་དེ་ཡིན་དུས་ད་སེམས་པ་གུ་ཡངས་དུ་འགྲོ་ཡ་དང་སྤྱོད་པ་ཡག་ཏུ་འགྲོ་ཡ་དང་སེམས་པ་ལྷོད་དུ་འགྲོ་ཡ་དང་དཀའ་ངལ་འཕྲད་ཡོང་དུས་དཀའ་ངལ་ལ་གདོང་ལེན་བྱེད་ཐུབ་པ་དེ་འདྲ་ཅིག་ཆགས་ཡོང་ན། སོ་སོ་ལ་དཔག་པའི་གི་ཐར་པ་ཅིག་ད་ལྟ་ན་ཐོབ་ཡོང་གི་འདུག་བ། སེམས་པ་སྦུ་ཟུག་དོག་པོ་དེ་ལས་ཕར་ཐར་འགྲོ་གི་འདུག་བ། སྤྱོད་པ་སྡུག་ཅག་དེ་ལས་ཕར་ཐར་འགྲོ་གི་ཡོད་དུས་ཐར་པ་ད་ལྟ་ན་ཐོབ་ཀྱི་ཡོད་རེད། འོ་ད་མདོར་ན་ཆོས་ལས་གཞན་པའི་གི་སེམས། ང་ཚོ་གི་སེམས་དེ་ལ་ཡང་འཕྲོད་བསྟེན་ཅིག་དགོས་ཀྱི་ཡོད་ན། ཡང་ན་ང་ཚོ་གི་སེམས་དེ་ལ་ཡང་ཁ་ལག་ཅིག་དགོས་ཀྱི་ཡོད་ན། སེམས་ལས་གཞན་པའི་གི་མ་ཆོས་ལས་གཞན་པའི་གི་སེམས་བདེ་ཐང་གནས་ཡ་དང་སེམས་གཙང་མ་བཟོ་ཡ་གི་ཐབས་ཤེས་ཤིག་རྩ་བ་ཉིད་ནས་ཡོད་མ་རེད། ད་ཆོས་ཟེར་མཁན་རྩ་ཆེན་པོ་རེད་མི་འདུག་འདི་གཅིག་རེད། ད་འདི་སྤྱི་བཏང་གི་ཆོས་ཟེར་མཁན་འདི་རྩ་ཆེན་པོ་ཡིན་པ། ཆོས་ཟེར་མཁན་འདི་སོ་སོ་གི་སློབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་ཡིན་པ་འདི་ཤེས་དགོས། ད་ལྷག་པར་དུ་སྒོམ་རྒྱག་དགོས་པའི་རྒྱུ་མཚན་རེད། གཉིས་པ་དེ། ད་ང་ཚོ་སེམས་ཅན་ཐམས་ཅད་འདི་གི་ནང་ནས་ང་ཚོ་མི་ལ་གོམས་གཤིས་སྡུག་ཅག་ཅིག་ག་རེ་ཡོད་ཟེར་ན། ང་ཚོ་ཡེངས་རྐྱང་རྐྱང་ཤོར་འགྲོ། ད་ཡེངས་རྐྱང་རྐྱང་ཤོར་འགྲོ། ཡེངས་ཟེར་ན་ཧ་གོ་འདུག་འཐོམ་འགྲོ་ཞེས་རང་ཚོ་ག་བ་ནས་ཅིག་འཐོམ་ནས་འདིར་ད་འཐོམ་བསྡད་སུ་ག་ལ་ཁ་གདངས་བསྡད་དེ་ལབ་གི་ཡོད་མ་རེད། ཁོ་ག་བ་ནས་ཅིག་མགོ་འཁོར་བསྡད་ཡོད་ར། ཅིག་ལ་མགོ་འཁོར་ནས་སོ་སོ་དངོས་གནས་ག་རེ་བྱེད་ཀྱི་ཡོད་པ་དེ་ཞེ་དྲག་ཞེ་དྲག་ཧ་མ་གོ་ནས་དེ་འདྲ་ཞིག་བསྡད་བསྡད་དེ་དཔེ་མ་སྲིད་གོམས་གཤིས་སྡུག་ཅག་ཅིག་རེད་བ། ད་དང་པོ་ནས་ང་རང་ཚོ་ལ་ཡེངས་ཤོར་ཡ། ད་མདོར་ན་དེ་འདྲའི་གི་ད་ཅིག་གནས་སྐབས་ཀྱི་དཀའ་ངལ། མཐར་ཐུག་གི་དཀའ་ངལ། དེ་ནི་སོ་སོ་གི་རྒྱུད་ལ་ཡོད་པའི་གི་ད་མདོར་ན་ཉོན་མོངས་བསམ་བློ་སྡུག་ཅག་དེ་ཚོ་ཉུང་དུ་ཉུང་དུ་འགྲོ་ཡ། དེ་ལ་བརྟེན་ནས་སྡུག་བསྔལ་ཡིན་ན་ཡང་ཤུགས་ཆུང་དུ་ཆུང་དུ་འགྲོ་ཡ། སྡུག་བསྔལ་ཡོང་ན་ཡང་སྡུག་བསྔལ་དེ་ལ་དང་ལེན། སྡུག་བསྔལ་དེ་ག་རེ་ཟེར་བ་རེད། དང་དུ་ལེན་ཐུབ་པ། ད་དེ་འདྲ་ཡོང་ཡ་དེ་ཚོ་དེ་ནས་དབུགས་ཀྱི་ཞི་གནས་སྒོམ་པ་དེ་འདྲ་ཡོང་གི་ཡོད་རེད། ད་དབུགས་ཀྱི་ཞི་གནས་སྒོམ་པ་ཡིན་ན་དེ་ནས་སེམས་དེ་ལྷོད་ལྷོད་ཆགས་ནས་དེ་ནས། ད་དཔེར་ན་རྣམ་པ་ཚོ་ད་ལྟ་སྒོམ་དེ་རིང་ང་ཚོ་སྒོམ་ཁྲིད་ཅིག་བྱས་ནས་དེ་ནས་སྒོམ་དེ་ཡག་པོ་རྒྱག་ཡོང་དུས་ཟླ་བ་གཅིག་གི་རྗེས་ལ་དེ་སོ་སོ་སོར་ཅིག་ཚོར་འགྲོ་དགོས། ད་ང་སྔོན་མ་དང་མ་འདྲ་བ་ཆགས་ཤག་སེམས་པ་ལྷོད་ལྷོད་འདུག་དེ་རིང་རྐྱེན་དེ་འདྲ་ཅིག་འཕྲད་སོང་སྟེ་ཡིན་ན་ངས་སྔོན་མ་དང་མ་འདྲ་བ་ང་བསམ་བློ་འགྱུར་བ་ཐེབས་ཤག་བསམ་པ་ཅིག་ཡོང་གི་འདུག་ན། ད་དེ་དུས་སོ་སོ་སོ་ལ་ད་དངོས་གནས་མྱོང་བ་གི་ཐོག་ནས། སངས་རྒྱས་སུ་ང་ལ་དེ་ནས་བདག་ཅག་གི་སྟོན་པ་རྣམས་ཀྱིས་དེ་འདྲ་ཞིག་རྒྱས་ཀྱི་ཡོད་མ་རེད་དེ། སོ་སོ་སོ་ལ་དཔག་པའི་གི་སངས་ཆུང་ཆུང་རྒྱས་ཡོང་གི་ཡོད་རེད་ད། སོ་སོ་གི་རྒྱུད་ལ་ཡོད་པའི་གི་བསམ་བློ་སྡུག་ཅག་ཁ་ཤས་ཅིག་གཙང་མ་ཆགས། སོ་སོ་གི་རྒྱུད་ལ་མེད་པའི་གི་ཡོན་ཏན་ཁ་ཤས་ཅིག་གསར་པ་སླེབས་བསྡད་ཡོད་ན་སངས་རྒྱས་རེད་བ། སངས་ཟེར་དུས་པ་གཙང་མ་ཆགས་པ་ལབ་དགོས་རེད། རྒྱས་ཟེར་དུས་ཡར་རྒྱས་འགྲོ་བ་ལབ་ཡོད་རེད་བ། དེ་ཡིན་དུས་སོ་སོ་སོ་ལ་དཔག་པའི་གི་ཡར་རྒྱས་རེ་རེ་ལ་སངས་ཆུང་ཆུང་རེ་ད་ལྟ་རང་རྒྱས་ཡོད་རེད། འོ་ད་འདི་ཡིན་པ་ཡིན་དུས་འདི་གི་ད་ང་ཚོ་ད་ལྟ་ཆོས་ཐུན་དང་པོ་དེ་ནང་ནས་དབུགས་ཀྱི་ཞི་གནས་ཟེར་མཁན་འདི་གི་དགོས་པ་དེ་འདི་རེད། ད་འདི་ལ་ཁོ་རང་མ་གོ་རིམ་བཤད་ཡོང་དུས་མི་གི་གོ་བ་ལེན་པོ་ཡོང་ཡ་གི་ཆེད་དུ་ལ་དང་པོ་དེ་ལ་ད་དེ་རིང་གི་དགོས་པ་དེ་ཏོག་ཙམ་མང་དྲགས་སོང་། ཅི་ད་མང་པོ་བཤད་ཀྱི་ཡོད་མ་རེད་ཟེར་གྱི་འདུག་མང་དྲགས་ན་ཡང་བཤད་མཁན་དཀའ་ལས་ཁག་འགྲོ་འདུག་བ། ད་སང་ཉིན་བྱས་ན་དགོས་པ་དེ་མང་པོ་བཤད་ཀྱི་མ་རེད། ཁོ་རང་སྐབས་ཐོབ་སྐབས་ཐོབ་ཀྱི་བསྒོམ་བྱ་ག་རེ་ཡིན་པ་དེ་གི་དགོས་པ་དེ་མ་བཤད་ནས་འགྲོ་གི་རེད། ད་གཉིས་པ་དེ་མདོར་བསྟན་རེད། ད་མདོར་བསྟན་སུ་ག་ལབ་ཡོད་རེད་ཟེར་ན། ད་དེ་རིང་ང་ཚོ་རྡོག་རྡོག་ག་རེ་བཤད་ཡ་རེད། དང་པོ་གཅིག་སེམས་ནང་གཅིག་བཟུང་དགོས་རེད་བ། ད་དེ་རིང་ང་ཚོ་རྡོག་རྡོག་དེ་ག་རེ་བཤད་ཡ་རེད་ཟེར་ན། དེ་ནས་དབུགས་འབྱུང་རྔུབ་ལ་བརྟེན་ནས་ཞི་གནས་སྒོམ་ཡ་དེ་རེད། དབུགས་ཕྱི་ལ་བཏང་། དབུགས་ནང་ལ་རྔུབ། དབུགས་ཕྱི་ལ་འགྲོ་བ་དེ་སོ་སོ་གི་ཧ་གོ་བ་བྱེད། ཡར་ཡོང་། དེ་གང་ལ། མདོར་ན་སེམས་འདི་གི་དབུགས་དེ་ངོ་ཤེས་པ་བྱས་ནས་ལྷོད་ལྷོད་བྱས་ནས་བསྡད་ཡ་དེ་ལ་དབུགས་ཀྱི་ཞི་གནས་ཟེར་བ་རེད། ད་དེ་ལ་གྲངས་ཀ་རོབ་ཙམ་ཡོད་རེད། ད་ང་ཚོ་དེ་རིང་འདི་འགྲེལ་བཤད་རྒྱག་དེ་འདྲ་བྱེད་ཡོང་དུས། དབུགས་ཀྱི་ཞི་གནས་ཟེར་མཁན་དེ་ག་རེ་ཡིན་པ་དེ་སོ་སོ་གི་ངོ་ཤེས་ཡོང་བ་དེ། ངོ་ཤེས་ཡོང་བ་ད་དབུགས་ཀྱི་ཞི་གནས་ཟེར་མཁན་དེ་འདི་འདྲ་ཅིག་རེད་འདུག་བ། དབུགས་ཀྱི་ཞི་གནས་སྒོམ་པ་ཡིན་ན་ཕན་ཐོགས་འདི་འདྲ་ཅིག་འདུག་བ་བསམ་ན་དེ་ལ་ལྟ་བ་ཟེར་བ་རེད། ལྟ་བ། མགོ་ཚོས་སོང་ཨ། ད་དེ་དཔེ་གལ་ཆེན་པོ་རེད། ད་ཚང་མ་ལ་ལྟ་བ་སྒོམ་པ་སྤྱོད་པ་ཟེར་ནས་སླེབས་ཀྱི་རེད་ད། ད་ལྟ་བ་ཟེར་དེ་ག་རེ་རེད་ལབ་ན། དེ་རིང་ང་ཚོ་དབུགས་ཀྱི་ཞི་གནས་སྒོམ་གྱི་ཡོད་རེད། དབུགས་ཀྱི་ཞི་གནས་སྒོམ་ཡོང་དུས་དབུགས་ཀྱི་ཞི་གནས་ཟེར་མཁན་དེ་སྒོམ་ལ་ཕན་ཐོགས་ག་རེ་ཡོད་རེད། རྒྱུ་མཚན་ག་རེ་ཡོད་རེད། དེ་ནས་དབུགས་ཀྱི་ཞི་གནས་ཟེར་མཁན་དེ་སྒོམ་ཡ་ལ་དཔེ་ག་འདྲ་ཅིག་གི་ཐོག་ནས་དབུགས་ཀྱི་ཞི་གནས་ངོ་སྤྲོད་བྱེད་ཀྱི་འདུག་ལོ་རྒྱུས་ག་འདྲ་ཅིག་གི་ཐོག་ནས་དབུགས་ཀྱི་ཞི་གནས་ངོ་སྤྲོད་བྱེད་ཀྱི་འདུག་འགྲེལ་བཤད་ག་འདྲ་ཅིག་གི་ཐོག་ནས་དབུགས་ཀྱི་ཞི་གནས་ངོ་སྤྲོད་བྱེད་ཀྱི་འདུག་དེ་ངོ་སྤྲོད་བྱེད་ཡོང་དུས་སོ་སོའི་གི་དབུགས་ཀྱི་ཞི་གནས་ཟེར་མཁན་དེ་མགོ་ཚོས་སོང་ན་དེ་ལ་ལྟ་བ་ཟེར་བ་རེད། མགོ་ཚོས་སོང་ཨ། ད་གཉིས་པ་དེ་སྒོམ་པ་རེད། སྒོམ་པ་ཟེར་དུས་སྒང་ལ་དབུགས་ཀྱི་ཞི་གནས་དེ་བླ་མ་གཅིག་གི་སྐུ་མདུན་ནས་ཚུར་ཉན་ནས་ཨ་ནི་མགོ་ཚོས་པ་བྱེད་ཡ་མ་ཡིན་པ། དཔེ་ཆ་ནང་ལ་ལྟ་ནས་མགོ་ཚོས་པ་བྱེད་ཡ་མ་ཡིན་པ། སོ་སོ་རང་གདན་དྲོན་པོ་དེ་ག་རང་སྒང་ལ་ཙོག་ཙོག་པོ་ཅིག་བསྡད་ནས་དབུགས་ཀྱི་ཞི་གནས་དེ་སོ་སོ་སོ་གི་བྲོ་བ་མྱོང་ཐུབ་ཡ་བྱེད་རོགས། དེ་ལ་སྒོམ་པ་ཟེར། ད་དེ་དཔེ་གལ་ཆེན་པོ་རེད་བ། ང་ཚོ་དཔེར་ན་ཁ་ལག་རྩ་ནས་ཟ་མ་མྱོང་གཅིག་ལ་འགྲེལ་བཤད་བརྒྱབ་ནས་ཁ་ལག་དེའི་ནང་ལ་རྫས་དེ་འདྲས་ཡོད་རེད། རོ་མངར་མོ་སྐྱུར་མོ་དེ་འདྲས་ཡོད་རེད། ཁ་དོག་དེ་འདྲས་ཡོད་རེད། དབྱིབས་དེ་འདྲས་ཡོད་རེད། འགྲེལ་བཤད་བརྒྱབ་བསྡད་ན་ཨོ་ད་དེ་ཞིམ་པོ་ཅིག་ད་ཡོད་ས་རེད་བསམ་གྱི་རེད་མ་གཏོགས་ཀྱི་ཁ་ལ་མ་མྱོང་ཚར་དུས་ག་ལ་བྲོ་བ་དངོས་གནས་མྱོང་ཐུབ་ཀྱི་མ་རེད་བ། ད་དེ་རིང་རྣམ་པ་ཚོ་གདན་དྲོན་པོ་སྒང་ལ་ཙོག་ཙོག་བྱས་ནས་བསྡད་ནས་དེ་ནི་ང་ཚོ་གི་མར་འགྲེལ་བཤད་བརྒྱབ་བཞག་པ་དེ་སོ་སོའི་གི་ཉམས་མྱོང་གི་ཐོག་ནས་དེ་ནི་བྲོ་བ་ཞིག་མྱོང་འོང་དུས་ཨོ་ད་དབུགས་ཀྱི་ཞི་གནས་ཟེར་གྱི་འདི་འདྲས་ཅིག་རེད་འདུག་བསམ་ནས་དེ་མྱོང་བའི་གི་ཐོག་ནས་ངོ་འཕྲོད་ཡ་དེ་ལ་སྒོམ་པ་ཟེར་དགོས་རེད། ད་གསུམ་པ་དེ་ལ་སྤྱོད་པ་ཟེར་དགོས་རེད། སྤྱོད་པ། ད་སྤྱོད་པ་ཟེར་མཁན་དེ་ག་རེ་རེད་ཟེར་ན། དབུགས་ཀྱི་ཞི་གནས་དེ། ད་ལྟ་ང་ཚོ་དེ་འགྲེལ་བཤད་རྒྱབ་དུས་རྒྱབ། རྣམ་པ་ཚོ་གི་ཉམས་ལེན་བྱེད་དུས་བྱས་ནས་གཡུག་བཞག་དེ་འདྲ་མ་ཡིན་པ། དུས་རྒྱུན་དུ་ང་ཚོའི་མི་ཚེའི་འཚོ་བའི་གི་ནང་ལ་དེ་ནས་དབུགས་ཀྱི་ཞི་གནས་ལ་བརྟེན་ནས་ཉོན་མོངས་ཞི་ཐབས་ག་འདྲ་ཞིག་དགོས་ཀྱི་འདུག་དཔེར་ན་ང་ཚོ་ཁ་ལག་ཟ་གི་ཟ་གི་ལ་ཡང་དབུགས་ཀྱི་ཞི་གནས་སྒོམ་ཡ། ཕྱི་ལོགས་ཏུ་ཡར་མར་འགྲོ་གི་འགྲོ་གི་ལ་ཡང་དབུགས་ཀྱི་ཞི་གནས་སྒོམ་ཡ། དེ་ནས་དུས་ཚོད་སྟོང་པ་ག་དུས་ཡོད་ན་དབུགས་ཀྱི་ཞི་གནས་སྒོམ་ཡ། དཔེར་ན་ང་ཚོ་ད་སོ་ཌ་བཙོང་མཁན་ཚོ་ཡིན་ན། དེ་ནས་ཚོང་ཉོ་ག་ཡོང་མཁན་དེ་ཤར་རེ་ཡོང་བསྡད་ཀྱི་མ་རེད་བ། མཚམས་མཚམས་ཆུ་ཚོད་2-3་དེ་ནས་མི་ལོ་རོ་མ་བྱས་ནས་སྒུག་བསྡད་དགོས་རེད་བ། དེའི་སྐབས་ལ་དེ་ནས་དབུགས་ཀྱི་ཞི་གནས་སྒོམ་བྱས་ད་ག་འདྲ་ཡག་པོ་འདུག་དབུགས་ཀྱི་ཞི་གནས་ཅིག་སྒོམ་བྱུང་ན་མགོ་ལ་སྐྱབས་འགྲོ་སེམས་བསྐྱེད་བསྡུས་པ་ཅིག་བྱས། དེ་ནས་དབུགས་ཀྱི་ཞི་གནས་ཅིག་སྒོམ། ཡང་མཇུག་ལ་བསྔོ་བ་སྨོན་ལམ་བསྡུས་པ་ཅིག་བྱས་ཐུབ་ན་ད་ཨང་ཀི་དང་པོ་རེད། དེ་མེད་ན་ཡང་ཁོ་རང་དབུགས་ཁོ་རང་ལ་སེམས་གཏད་ནས་བསྡད་བཞག་པ་ཡིན་ན། དེ་ནས་དུས་ཚོད་འཕྲོ་བརླག་མ་འགྲོ་བ། ཉམས་ལེན་ཡང་བྱེད་ཐུབ་ཀྱི་ཡོད་དེ་འདྲ་རེད་བ། ད་མདོར་ན་སྤྱོད་པ་ཟེར་དུས་སྒང་ལ། སོ་སོའི་རྒྱུན་གྱི་མི་ཚེའི་འཚོ་བའི་གི་ནང་ལ་ཉམས་ལེན་དེ་མུ་མཐུད་ནས་བྱེད་ཡ་དེ་ལ་གོ་རེད། མགོ་ཚོས་སོང་ཨ། ད་དེ་རིང་རྣམ་པ་ཚོ་ག་རེ་བྱེད་དགོས་ལབ་ན། ད་ཅི་ད་འོག་ལ་སླེབས་ཀྱི་རེད། ང་ཚོ་ད་ལྟ་ཉམས་ལེན་ཅིག་བྱས་ཚར་དུས། ད་ཕྱི་ལོགས་ལ་ཡར་མར་འགྲོ་གི་རེད་བ། དེ་འདྲའི་གི་སྐབས་ལ་དེ་ནས་དབུགས་ལ་བརྟེན་ནས་ཉམས་ལེན་ག་ཚད་བྱེད་ཐུབ་འདུག་སོ་སོ་བྱས་དེ་ལ་སྤྱོད་པ་ཟེར་གྱི་རེད། ད་མདོར་ན། དེ་རིང་ཉམས་ལེན་བྱེད་ཡ་དེ་དབུགས་ཀྱི་ཞི་གནས་ཡིན་པ་བྱས་ཞོགས་པ་དེ་ལ། དབུགས་ཀྱི་ཞི་གནས་དེ། འགྲེལ་བཤད་དང་དེ་འདྲའི་གི་ཐོག་ནས་མགོ་ཚོས་པ་དེ་ལ་ལྟ་བ། སོ་སོའི་གི་ཉམས་ལེན་བྱས་ནས་ཉམས་སུ་མྱོང་བ་དེ་ལ་སྒོམ་པ། དེ་སྤྱོད་ལམ་ཐམས་ཅད་ཀྱི་ནང་ལ་ཕར་འཁྱེར་ཐུབ་ཡ་དེ་ལ་སྤྱོད་པ་ཟེར་དགོས་རེད། ད་འདི་གསུམ་དེ་ང་ཚོ་བྱེད་ཡ་རེད་ད་དེ་རིང་། ད་འདི་གི་མདོར་བསྟན་ཟེར་འདི་རེད། མདོར་བསྟན་པ་ཟེར་དུས་སྒང་ལ། དེ་རིང་ག་རེ་བྱེད་རྒྱུ་ཡིན་པ་དེ་ལས་སླ་པོ་བྱས་ནས་རྡོག་རྡོག་བྱས་ནས་མར་བཤད་དེ་ལ་མདོར་བསྟན་ཟེར་དགོས་རེད། ད་གཉིས་པ་དེ་རྒྱས་པར་བཤད་པ་རེད། ད་འདི་ཏོག་ཙམ་ཅིག་མདོར་བསྟན་དེ་ཏོག་ཙམ་འགྲེལ་བཤད་མར་རྒྱག་ཡ་དེ་ལ་རྒྱས་པར་བཤད་པ། མགོ་ཚོས་སོང་ཨ། ད་རྒྱས་པར་བཤད་པ་དེ་ལ། ད་དང་པོ་དབུགས་ཟེར་མཁན་དེ། ད་ང་ཚོ་གཞན་པ་ཅིག་འཚོལ་ག་འགྲོ་གི་མ་རེད་བ། ང་ཚོ་སྐྱེ་བ་ལེན་པ་ནས་བཟུང་སྟེ་སང་ཉིན་ཤི་མ་འགྲོ་གི་བར་དུ་ལ་དབུགས་དེ་ཉིན་མཚན་ཁོར་མོ་ཡུག་ཏུ། མཚན་གཉིད་ཁུག་བསྡད་པའི་སྐབས་ལ་ཡོད་རེད། ཟ་གི་ཟ་གི་འཐུང་གི་འཐུང་གི་འགྲོ་གི་འགྲོ་གི་དེ་ནས་དབུགས་ཆད་ཚར་ན་ཚར་བ། དེ་དབུགས་དེ་ང་ཚོ་ཙམ་འཚོལ་དགོས་ཀྱི་ཡོད་མ་རེད། དབུགས་དེ་ང་ཚོ་ལ་ཡོད་ཡོད་ག་རེ་གཅིག་བྱེད་རེད་བ། དེ་ནས་དབུགས་ཟེར་མཁན་དེ་ང་ཚོ་སེམས་ཅན་ཟེར་མཁན་དེ་གསོན་པོ་རེད་དང་མ་རེད་ཟེར་ཡག་གི་དབྱེ་བ་ཕྱེ་ཡག་དེ་དབུགས་རེད་མ་རེད། ད་སྨན་པ་གིས་གཅིག་མི་འདུག་ཟེར་བྲང་ཁོག་དེ་བ་ལ་གཞུས་གཞུས་ཕྱིན་ད་ཕལ་ཆེར་ཚར་ཚར་འདུག་ཟེར་གྱི་འདུག་བཏང་དགོས་དེ་དབུགས་ཆད་ཚར་བ། ད་ད་རུང་ང་ཚོ་ནང་པ་ལ་ད་ད་རུང་ཕྱི་དབུགས་དེ་ཆད་ཚར་ན་ད་རུང་ནང་དབུགས་དགོས་ཡ་བྱེད་རོགས། ད་ཕྱི་པ་ཁོ་རང་ཟེར་ན་དེ་ནས་ཕྱི་དབུགས་ཆད་ཚར་ན་ཚར་ཚར། དེ་ནས་ཁོ་ག་བ་བྲོས་འགྲོ་གི་ན་གཅིག་བྲོས་འགྲོ་གི་རེད། གཅིག་ག་བ་གམ་རེད་ཟེར་ན་དབུགས་ཆད་འགྲོ། འོ་དེ་ད་གང་ལྟར་ཡང་དབུགས་ཟེར་མཁན་དེ་སེམས་ཅན་ཐམས་ཅད་གསོན་པོ་རེད་ཟེར་ཡག་གི་ངོས་འཛིན་བྱེད་ཡག་གི་ཅ་ལག་དེ་དབུགས་རེད། ད་དེ་དབུགས་དེ་ག་འདྲ་གལ་ཆེན་པོ་ཆགས་ཀྱི་རེད་འདུག་ག་ན། ང་ཚོ་ད་སྐྱེ་བ་སྔ་མ་ནས་སྐྱེ་བ་འདིར་ཡོང་རེད་བ། ད་སྐྱེ་བ་སྔོན་མ་ལ་ང་ཚོ་སེམས་ཅན་ག་འདྲ་ཅིག་གི་ལུས་ལེན་ཡ་ན་གཅིག་གི་ལུས་ལེན་ནས་དེ་སེམས་ཅན་དེ་ཤི་ནས། དེ་འདི་གི་ལུས་དེ་ད་ག་ལ་གཡུག་ཡོད་རེད་དེ། སེམས་དེ་ཚེ་འདི་ལ་ཚུར་ཡོང་ཡོད་རེད་བ། དེ་འདྲ་ཚུར་ཡོང་དུས་སྐབས་ལ། རླུང་གཅིག་དང་མཉམ་དུ་ཡོང་དགོས་རེད་ད། སྐྱེ་བ་སྔོན་མའི་གི་སེམས་དེ། སྐྱེ་བ་འདི་གི་ལུས་ཀྱི་ནང་ལ་ཚུར་ཡོང་དུས། ཁོ་གི་ཞོན་ཡ་འདྲ་བོ་དེ་ཁོ་འཁྱེར་འགྲོ་མཁན་དེ། རླུང་རེད། རླུང་དབུགས་རེད། དབུགས་དེ་གལ་ཆེན་པོ་རེད་དེ་མི་འདུག་སྐྱེ་བ་སྔ་མ་ནས་སྐྱེ་བ་འདི་ལ་ཡོང་དགོས་ཀྱི་ཡོད་ན་ཡང་དབུགས་ལ་བརྟེན་ནས་ཡོང་དགོས་འདུག་ཨ། ད་ང་ཚོ་སྐྱེ་བ་ལེན་ཚར་དུས། ཤི་མ་སོང་གི་བར་དུ་ལ་གསོན་པོ་བསྡད་ཡ་དེ་དབུགས་རེད་མ་རེད། དབུགས་ཆད་ཚར་ན་ཤི་ཚར་རོ། དེ་དུས་སྐྱེ་བ་སྔ་མ་ནས་འདི་ན་ཡོང་ཡ་ལ་ཁྱེར་ཡོང་མཁན་དེ་ཡ་དབུགས་ཡིན་དུས་གལ་ཆེན་པོ་གཅིག་སྐྱེ་བ་འདི་ལ་གསོན་པོ་བསྡད་ཐུབ་ཡ་དེ་དབུགས་ཡིན་པ་དེ་གལ་ཆེན་པོ་དེ་གཉིས། ད་སྐྱེ་བ་ཕྱི་མ་ལ་ང་ཚོ་ཤི་ཟེར་ཡ་ཅིག་རེད་བ། ཉི་མ་གཅིག་ལ་ཤི་ཟེར་ན་ད་ལྟ་ང་ཚོ་ཚང་མ་སྐྲག་ཏུ་དགོས་ཡ་ཅིག་སྐྲག་ཏུ་དགོས་ཡ་གི་གནས་ཚུལ་ཆེ་ཤོས་དེ་ག་ཟེར་ན་ཤི་བ་ཟེར་གྱི་ཡོང་རྒྱུ་རེད་ཟེར་དགོས་ར། ཤི་ཟེར་ཡ་དེ་དབུགས་ཡོད་མེད་ཀྱི་དབུགས་ཡོད་མེད་ཀྱི་ས་མཚམས་རེད་བ། དབུགས་དེ་མེད་པ་ཆགས་སོང་ན་ཤི་ཟེར་གྱི་ཡོད་རེད། དབུགས་ཡོད་པའི་གི་རིང་དེ་ལ་གསོན་པོ་ལབ་ཀྱི་ཡོད་ར། དེ་ཡིན་དུས་ང་ཚོ་གསོན་པོ་ཡིན་མིན་གྱི་དབྱེ་བ་ཕྱེ་ཡ་དེ་ཡང་དབུགས་དེ་ཆགས་འདུག་བ། ལྟ་བ་སྒོམ་པ་སྤྱོད་པ་གསུམ་ཡོད་པའི་ནང་ནས་ད་ལྟ་བ་དེ་ཚར་རེད་ད། ལྟ་བ་དེ་ལ་འགྲེལ་བཤད་ཀྱི་ཐོག་ནས་སྐད་ཅིག་བཤད་ཡོད་རེད། དཔེ་བཞག་ནས་ཅིག་བཤད་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་ཅིག་བཤད་ཡོད་རེད། མགོ་ཚོས་སོང་ཨ། ལྟ་བ་ཟེར་གི། ད་འདི་གི་ཐོག་ནས་ག་རེ་མགོ་ཚོས་དགོས་ཡོད་ཟེར། དབུགས་ཀྱི་ཞི་གནས་ཟེར་གི་དེ་མགོ་ཚོས་དགོས་རེད། ད་ང་ཚོ་སྒོམ་པ་ག་སླེབས་ཡོང་སྒོམ་པ་ད་ཉམས་ལེན་བྱས་རེད། སྒོམ་པ་ག་ལ་སླེབས་ཡོང་དུས་འདི་ལ་ལུས་ཀྱི་གནད་དང་སེམས་ཀྱི་གནད། སྒོམ་རྒྱག་མཁན་དེའི་གཟུགས་པོ་བདེ་ཐང་ག་འདྲ་ཅིག་བསྡད་དགོས་རེད། སྒོམ་རྒྱག་སྟངས་དེ་གི་བསམ་བློ་བཏང་སྟངས་དེ་ག་འདྲ་བཏང་དགོས་རེད་ཟེར་ནས་གནས་ཚུལ་གཉིས་རེད། འདི་ལ་ནི་སྒོམ་རྒྱག་མཁན་དེ་གི་ལུས་ཀྱི་གནད་དེ་ག་རེ་རེད་ཟེར་ན། ད་དང་པོ་ང་ཚོ་སྒོམ་རྒྱག་མཁན་སུ་ཡིན་ན་ཡང་སྒོམ་རྒྱག་ས་གི་བསྡད་ས་དེ་དཔེ་ལྷོད་བདེ་ཞིག་དགོས་རེད། བདེ་པོ་ཞིག་དགོས་རེད། ཅིག་མཁྲེགས་པོ་འདྲ་པོ་དང་ཡོ་བསྡད་མཁན་འདྲ་པོ་དང་རྒྱབ་ལ་ཕར་ལྷུང་འགྲོ་མཁན་འདྲ་པོ་དེ་འདྲས་མེད་པ། བསྡད་ས་དེ་དཔེ་སྐྱིད་པོ་ཞིག་དགོས་བདེ་པོ་ཞིག་དགོས་རེད། ལྷག་པར་དུ་འདི་བསམ་གཏན་འབོལ་ཆུང་ཟེར་གྱི་འདི་ཡོད་ན། དེ་ནི་སྐེད་པ་ན་གི་མ་རེད། ཡུན་རིང་པོ་བསྡད་ཐུབ་ཀྱི་རེད། དེ་ཡིན་དུས་བསྡད་ས་དེ་དཔེ་ལྷོད་ལྷོད་བྱེད་དགོས་ཀྱི་ཡོད་རེད། དེ་ནས་སྒོམ་རྒྱབ་པའི་སྐབས་ལ་གཟུགས་པོ་དེ་བསྡམ་རྒྱུ་ཡོད་མ་རེད་རྩ་ནས། གཟུགས་པོ་དེ་ག་ཚད་ཡིན་ན་ཡང་ལྷོད་དགོས་རེད་ད། ལྷོད་ཅིང་གློད་ལབ་པ། དཔེར་ན་ང་ཚོ་ཕྱགས་མ་དེ་ནི་ཐག་པ་དེ་འདྲས་བསྡམས་བྱས་རོ། ཕྱགས་མ་དེ་ཐག་པ་དེ་ཕར་འདྲས་འཁྲུད་ཡང་འདྲས་ཁོ་ཤི་གི་ཕར་འདེད་འགྲོ་དང་འདི་འདྲ་བོ་ཞིག་དགོས་ལབ་པ། ལྷོད་ཅིང་གློད་ཟེར་བ་དང་པོ་ལྷོད་པོ་ཡིན་པས་མ་ཚད་དེ་ཕར་གློད་ཞིག་དགོས་རེད། ད་ང་ཚོ་ནམ་རྒྱུན་ག་རེ་ཡོད་ཟེར་ན་ང་ཚོ་གི་གཟུགས་པོ་གི་ཤ་གྲིམ་མ་སལ་དེ་ཚོ་ཡོད་རེད་བ། བརླ་གཉིས་ཡོད་རེད། དཔུང་པ་གཉིས་ཡོད་རེད། ད་མདོར་ན་མགོ་གི་རྩེ་ནས་རྐང་པའི་གི་མཐིལ་གྱི་བར་དུ་ལ་རྩ་དང་རྒྱུས་པ་དང་ཤ་གྲིམ་དང་ག་རེ་ཡོད་ན་ཚང་མ་དེ་བསྡམ་རྒྱུ་ཡོད་མ་རེད། ལྷོད་ལྷོད་བྱས་ནས་བཞག་ཡ་དེ་གཅིག་ཆགས་ཡོད་རེད། དེ་ནས་ད་དེ་རིང་ང་ཚོ་ཐེངས་དང་པོ་ཡིན་དུས་ཏོག་ཙམ་ལབ་བཞག་ན། ད་རྣམ་སྣང་གི་ཆོས་བདུན་ཟེར་དུས་ང་ལ་རྐང་པ་དེ་རྡོ་རྗེ་སྐྱིལ་ཀྲུང་བཅའ་ཡ་དེ་རེད་ཡག་ཤོས་དེ། ད་རྡོ་རྗེ་སྐྱིལ་ཀྲུང་བཅའ་ཐུབ་མཁན་ཕལ་ཆེར་ང་ཚོ་ལོ་ཡར་སོང་ནས་ཚེ་ངེས་རྐྱང་རྐྱང་ཡིན་པ་ཡིན་དུས་རྡོ་རྗེ་སྐྱིལ་ཀྲུང་བཅའ་ཐུབ་ཀྱི་མི་འདུག་ན་ང་ཚོ་ནམ་རྒྱུན་སྐྱིལ་ཀྲུང་ད་ག་རང་བཅའ་རྒྱུ་བྱེད། རེད་བ། རྡོ་རྗེ་སྐྱིལ་ཀྲུང་བཅའ་ཐུབ་ཀྱི་རེ་རེ་གཉིས་ཡོད་ན་བཅའ་བཞག་ན་འགྲིག་གི་རེད། དེ་ནས་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱེད། གཉིས་པ་དེ་ལག་པ་དེ་ལག་པ་གཡོན་མ་དེ་འོག་ལ་བྱེད། གཡས་པ་དེ་ཐོག་ལ་བྱེད་ནས། དེ་ཟེར་ནས་ལྟེ་བ་གི་འོག་སོར་བཞི་གི་སྟེང་དུ་ལ་ཡོད། ད་མདོར་ན་པང་ལ་མར་ལྷོད་ལྷོད་བྱས་ནས་བཞག་བཞག་ན་འགྲིག་ཡོད་ད། པང་ལ་དེ་ཟེར་ནས་པང་ཁའི་ཐོག་ལ་མར་ལྷོད་ལྷོད་བྱས་ནས་བཞག་བཞག་ན་དེ་ནས་ལྟེ་འོག་སོར་བཞི་ཆགས་བསྡད་ཡོད་རེད། དེ་ནས་དཔུང་པ་སྒོ་གཤོག་ལྟར་བརྐྱངས་སོང་། ད་དེ་ལག་པ་དེ་བཞག་སྟངས་ཡག་པོ་བཞག་གཟུགས་པོ་དེ་དྲང་པོ་བྱས་ནས་བསྡད་ཡོང་ན་དཔུང་པ་དེ་རང་ཤུགས་ཀྱིས་ཨེ་འདྲ་ཆགས་འགྲོ་བ། དེ་དགོས་ཡ་མི་འདུག་དེ་ནས་མགྲིན་པ་ཨོལ་མདུད་ནོན་པར་དགུག་ལབ་དུས་ན་མགྲིན་པ་དེ་ཨེ་འདྲས་བསྡད་བསྡད་པ་མ་ཡིན་པ། ཨེ་འདྲས་ཡང་མ་ཡིན་པ། ཨེ་ནི་ཨོག་མ་གོ་རྡོག་རྡོག་ཞིག་འདུག་དེ་ཏོག་ཙམ་མནན་འདུག་བསམ་བསམ་བྱས། ཐད་ཀའི་ཐད་ལ། དེ་འདྲ་སྟེ། དེ་ནས་སྒལ་ཚིགས་བརྗོད་ར། སྒལ་ཚིགས་དེ་ད་དཔེ་མ་སྲིད་དྲང་པོ། གཟུགས་པོ་དེ་སྤྱི་ཡོངས་ཀྱི་ལྷོད་ལྷོད་ཡིན་པ་ཅིག་ལ་སྒལ་ཚིགས་དེ་དྲང་པོ་ཞིག་བསྡད་དགོས་ར། ག་ཚོད་ཐུབ་ཐུབ། ཡང་ནད་པ་དེ་འདྲ་ཡིན་ན་ཨུ་ཚུགས་རྒྱག་ཡ་ཡོད་མ་རེད། སོ་སོ་ག་རེ་ཡོད་པ་གང་ཐུབ་ཐུབ་དེ་བྱས་ར་བ། གཟུགས་པོ་ཐང་པོ་ཡོད་ན་སྒལ་ཚིགས་དེ་མདའ་ལྟར་སྲང་བ། སྒལ་ཚིགས་དེ་དྲང་པོ་དགོས། དེ་ནས་མིག་སྣ་རྩེ་སོར་བཞིའི་ཐད་ནམ་མཁའ་ལ་བལྟ་ཟེར་ཡོད་ད། མིག་གི་སྣ་གི་ཐད། སྣ་གི་ཐད་དེ་ནས་བར་བ། སོར་བཞི་གི་ཐད་ལ་བལྟ་ལབ་ཡོད་དེ། སོར་བཞི་གི་ནམ་མཁའ་བལྟ་དགོས་ན་ཁག་པོ་ཡོད་རེད། ད་མདོར་ན་བར་སྣང་ལ་ཕར་སོར་16་འདྲ་བོ་དེ་འདྲ་ཞིག་བར་སྣང་ལ་ཕར་བལྟ་བཞག་ན་འགྲིག་འདུག་དེ་ནི་དེ་གལ་ཆེན་པོ་རེད། དེ་གཅིག་བྱས། ད་ང་ཚོ་དངོས་གནས་ཀྱི་སྒོམ་རྒྱག་སར་སླེབས་སོང་། དེ་ནས་ད་སྒོམ་མཉམ་དུ་རྒྱག་ཡ་རེད། ད་རྣམ་པ་ཚོ་བཞུགས་སྟངས་དེ་པུས་མོ་སྟེང་ལ་བཞག་ནས། ཕྱག་གཉིས་ཀ་པུས་མོ་སྟེང་ལ་བཞག་ནས་དེ་ནས་ལྷོད་ལྷོད་བྱས་གཟུགས་པོ་དེ་དམ་མ་བཞག་པ་བྱས། ལྷོད་ལྷོད་བྱས་བཞུགས་གནང་རོགས་གནང་། ད་མིག་གནས་སྐབས་མིག་བཙུམ་བཞག་ན་འགྲིག་གི་འདུག་ང་ཚོ་ད་སྒོམ་རྒྱག་མཁན་གསར་པ་དེ་ཚོ་ལ་མིག་བཙུམ་ན་བདེ་པོ་ཡོད་གསུངས་ཡོད། སེམས་ཁྲལ་ཡང་མ་བྱེད། རྣམ་རྟོག་མ་ཡོང་རོགས་བྱེད་ན་བསམ་པའི་གི་རེ་བ་ཡང་མ་བྱེད། རྣམ་རྟོག་ཡོང་ན་ཡོང་བཅུག་ འགྲོ་ན་འགྲོ་བཅུག་ནི་ཕྱི་ལོགས་སྡེ་བ་ནས་བྱིན་བསམ་ན་དབུགས་དེ་མ་བརླག་པ་བྱས་ནས། དབུགས་ཕྱི་ལ་འགྲོ་བ་དེ་བརླག་མ་འགྲོ་བ། དབུགས་ནང་ལ་ཡོང་གི་ཡོད་པ་དེ་བརླག་མ་འགྲོ་བ། དེ་འདྲས་ཅིག་གི་གྲངས་ཀ་10་བརྩི་ཡ་དེ་སོ་སོའི་ལས་འགན་རེད། མཚམས་བཞག་ནས་ཅིག་ཞུ་བ་ན། གསུམ་གསུམ་བཞི་བཞི་ད་ཅང་རིག་རེད། ད་ང་ཚོ་གི་ཐག་གཅོད་འདི་འདྲས་བྱུང་སོང་ཟེར་ནས་ཤེས་མཁན་འདི་འདྲས་དང་བླངས་ཐོན་དགོས་ད། མའི་ཁ་རི་ཆ་མའི། ང་ཚོ་ཚན་པིའུ་ནང་གི་དེ་མ་ལྷོད་ལྷོད་ཆགས་ཡིན་གྱི་ཆེད་དུ་ག་འདྲ་བྱུང་གི་རེད་གསུངས་ཡོད་ར། དེ་ང་ཚོ་ད་ལྟ་དབུགས་ཞི་གནས་ལ་སྒོམ་དེ་དབུགས་ལ་སེམས་གཏད་ལ་སེམས་དེ་རྣམ་རྟོག་ནང་མ་ཤོར་ན་རང་བཞིན་གྱི་སེམས་དེ་ལྷོད་ལྷོད་སླེབས་ཀྱི་འདུག་དེ་འདྲ་ཡིན་ས་འདི་ས། ཨོ་ཡ་དཔེ་ཡག་སོང་དཔེ་ཡག་སོང་། མཁན་པོ་ལགས་བཀྲ་ཤིས་བདེ་ལེགས། དེ་ནས་ད་སེམས་ད་ལ་ང་གཉིས་བལྟས་སྡོད་ནས་དེ་ད་ཁོང་ཁྲོ་ལངས་འདྲ་བལྟས་ཚོད་ཀྱི་སྐར་མ་1་གི་ཁོང་ཁྲོ་ལངས་པ་ན་དེ་ནས་སེམས་དེ་ལ་ཁོ་རུ་བལྟས་ཚོད་ཨོ་རེད་མ་རེད་ཨ་སང་བྱས་ཏེ་དེ་ནས་སེམས་ལ་བལྟས་བཞག་ན་དེ་ནས་ཁོང་ཁྲོ་དེ་འཇམ་འགྲོ་ཕར་མེད་འགྲོ་འདུག་བ། དེ་ཁོ་རུ་བལྟས་ཚོད་ག་འདྲ་ཡིན་ན་ཨ་ཙི་ད་ངས་གཉིས་ཀྱི་ཚིག་ངན་གྱི་རྒྱག་གི་ཨོ་རེད་མ་རེད་ཨ་དེ་རེད་ཨ་ཁ་སང་བྱས་ཏེ་དེ་ནས་སེམས་དེ་ལ་ཅིག་རྣམ་རྟོག་འདྲ་ཅིག་དང་ལ་ཁོ་རང་མེད་དེ་གི་ང་རྒྱལ་དང་མེད་འགྲོ་འདུག་བ་སེམས་སུ་གོ་བ་རེད། ཨོ་ལགས་སོ་སོ། སེམས་ཀྱི་ཞི་གནས་དེ་སྒོམ་དུས་ཙམ་པ་དེ་ནི་དེ་ཚེ་ལ་ལ་དབུགས་དེ་ཕར་བཏང་ཚུར་བཏང་བྱས་ཏེ་དེ་ནི་སེམས་པ་དེ་གཞན་པ་ལ་མ་གཡེང་བའི་དབུགས་དེའི་སྒང་ལ་བཞག་སྟེ་དེ་ནི་དེའི་གོམས་གཤིས་དེ་ག་ལེ་ག་ལེ་རེད་དུས་དེ་ནི་སེམས་ནང་གི་འདོད་ཆགས་ཞེ་སྡང་གཏི་མུག་ཉོན་མོངས་དུག་གསུམ་གྱི་མ། དེ་ནི་རང་བཞིན་གྱིས་ཉུང་རུ་ཉུང་རུ་འགྲོ་དེ་ཉི་མ་རྟག་པར་ཉམས་ལེན་བྱས་ན་དེ་ད་ག་སོ་ཡང་ནི་སེམས་ཀྱི་ཉོན་མོངས་དུག་གསུམ་དུ་ཚང་མ་ག་ལེ་ག་ལེ་ཉུང་རུ་འགྲོ་གི་ཡོད་ས་རེད། དེ་འདྲ་ཡིན་ས་རེད་འདུག་ད་ལྟ་སྒོམ་བྱེད་དུས་གཟུགས་པོ་ལྷོད་ལ་བབས་དགོས་འདུག་དེ་ནི་ལྷོད་ལ་བབས་ཚེ་ཡང་དེ་དཀའ་ལས་ཁག་ད། དབུགས་རྩིས་རྒྱག་དགོས་ན་འོ་ད་རྩིས་ཐེབས་རོགས་ཟེར་དེ་ལ་ཤུགས་འགྲོ་གི་བྱས་ནས་ཨིན་དེ་དཀའ་ལས་ཁག་ད་འོ་དེ། བགྲོ་གླེང་བྱེད་ཐུབ་རོགས། ད་ད་ནི་ང་ཚོ་སེམས་སྤྲེའུ་འདྲ་བོ་དེ། དེ་ནས་དབུགས་ཀྱི་ཞི་གནས་སྒོམ་ན། དེ་ནས་ལྷོད་ལྷོད་ག་རེ་བྱས་ནས་ཆགས་ཀྱི་རེད་ཟེར་ལན་ངོ་མ་དེ། དེ་ནས་སྤྲེའུ་དེ་ལ་ཁ་ལག་ཡག་པོ་ཅིག་རག་སོང་ཁོ་ལྷོད་ལྷོད་བསྡད་འགྲོ་རོགས། དཔེ་དེ་ནང་བཞིན་རེད། ང་ཚོ་དབུགས་ཀྱི་ཞི་གནས་དེ་སེམས་རྣམ་རྟོག་འཕྲོ་བསྡད་པ་དེ་མ་འཕྲོ་བའི་ཆེད་དུ་ལ་དབུགས་ཀྱི་ཞི་གནས་ག་ལ་སླེབས་འོང་དུས་ཨ་ནི་ཁོ་ལ་ཡ་ཁ་ལག་མ་སོང་ཅིག་རག་འགྲོ་རོགས་ད། ཁོ་ལྷོད་ལྷོད་བསྡད་ཐུབ་ཡ་གི་ཆ་རྐྱེན་འདྲ་བོ་དེ་ཚང་ཡོང་དུས་ཨ་ནི་ཁོ་ལྷོད་ལྷོད་བབས་ཡོང་གི་རེད། དང་པོ་ཐོས་སོང་ཨ། ནས་བྱས་པ་རེད་ཟེར་ན། ད་དང་པོ་དེ་ལ་དབུགས་ཀྱི་ཞི་གནས་དེ་ང་ཚོ་གི་འགྲེལ་བཤད་ཀྱི་ཐོག་ནས་ངས་ཀྱི་མ་འགྲེལ་བཤད་བརྒྱབ་ནས་རྣམ་པ་ཚོ་གིས་ཉན་ནས་དབུགས་ཀྱི་ཞི་གནས་ཟེར་མཁན་དེ་གོམས་ན་ཕན་ཐོགས་ག་རེ་ཡོད་ས་རེད། དེ་ནས་དབུགས་ཀྱི་ཞི་གནས་དེ་བསྒོམས་པ་ལ་བརྟེན་ནས་ད་ལྟ་བར་དུ་ལ་ཕན་ཐོགས་བྱུང་ཕྱོགས་ཀྱི་ལོ་རྒྱུས་འདྲ་བོ་ག་རེ་ག་རེ་བྱུང་འདུག་དབུགས་ཀྱི་ཞི་གནས་དེ་སྒོམ་སྟངས་དེ་ག་འདྲས་ག་འདྲས་རེད་ཤག་དེ་འདྲས་ཟེར་ནས་སེམས་ནང་ལ་སྔོན་མ་མེད་མཁན་གྱི་གསར་བ་ཅིག་ཤེས་འདུག་ན་དེ་ལ་ལྟ་བ་ཟེར་དགོས་རེད། དེ་ནི་ང་ཚོ་ལྟ་བ་ཅིག་ཕྱིན་པ་རེད། ད་གཉིས་པ་དེ་ལ་སྒོམ་པ་རེད། ད་ང་ཚོ་དེ་ནས་དབུགས་ཀྱི་ཞི་གནས་དེ་སྒོམ་ཡོང་དུས། དེ་ནས་དབུགས་ཁོ་རང་ངོ་ཤེས་ཙམ་བྱས་ནས་བསྡད་ཡ་མ་གཏོགས་པའི་དེ་ལ་རེ་བ་དང་དོགས་པ། ཡང་ན་ཡག་པོ་ཞིག་ཡོང་དགོས་བསམ་པའི་གི་འདོད་ཆགས། སྡུག་པོ་ཡོང་ཉན་ས་མ་རེད་བསམ་པའི་གི་ཞེ་སྡང་དེ་ཚོ་མེད་པའི་གི་ཐོག་ནས་དབུགས་ཁོ་རང་ངོ་ཤེས་ཙམ་བྱས་ནས་གཟུགས་པོ་ལྷོད་ལྷོད་སེམས་པ་ལྷོད་ལྷོད་བྱས་ནས་བསྡད་ཡ་དེ་ལ་སྒོམ་པ། ད་དེ་གཅིག་གི་རྩ་ནས་གོ་ནས་གོ་ཡོད་ཚུལ་ལྟ་དགོས་ཡོད་མ་རེད། དཔེ་ཆ་ནང་ལ་ལྟ་ནས་གོ་བ་ཡོད་ལ་ལྟ་དགོས་ཡོད་མ་རེད། དེའི་མགྲོན་པོ་ག་ལ་སོ་སོ་ཙོག་ཙོག་བསྡད་ནས་དེ་ནས་དབུགས་ཀྱི་ཞི་གནས་དེ་སོ་སོ་གི་ཁ་ལག་དང་པོ་སོ་སོ་ཟ་ཡོང་གི་བྲོ་བ་ཞིག་སླེབས་འདུག་དེ་ལ་སྒོམ་པ་ཟེར། ད་སྤྱོད་པ་དེ་དེ་ནས་འགྲེལ་བཤད་བརྒྱབ་པ་ཙམ་དང་ཉམས་ལེན་བྱས་པ་ཙམ་མ་ཡིན་པ། དུས་རྒྱུན་དུ་སོ་སོའི་གི་མི་ཚེའི་འཚོ་བའི་གི་ནང་ལ་དེ་གི་ཉམས་ལེན་དེ་ག་ཚོད་ཡིན་ན་ཡང་བྱེད་ཀྱི་ཐུབ་ད་ཡོད། དེ་བྱེད་ཐུབ་ད་ཡོང་ན་ཨ་ནི་ག་ཚོད་ཡིན་ན་ཡང་མི་ཚེའི་འཚོ་བའི་གི་ཁྲོད་ལ་དེ་ཉམས་ལེན་དེ་ཁྱེར་ནས་ག་ཚོད་མང་པོ་བྱེད་ཐུབ་ན་དེ་ག་ཚོད་ཀྱི་སོ་སོ་གི་གོམས་གཤིས་དེ་འགྱུར་བ་ཐེབས་ནས་ཨ་ནི་ཡག་རུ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 ་སེམས་པ་མ་ཡེངས་པའི་ཕྱོགས་ལ་འགྲོ་ཐུབ་ཡ། གོམས་གཤིས་ངན་པ་དེ་ཕར་བརླག་ཡ། གོམས་གཤིས་ཡག་པོ་སྒང་ལ་ཚུར་སླེབས་ཐུབ་ཡ། སེམས་པ་གུ་ཡངས་པོ་ཆགས་རང་བཞིན་ཡོང་གི་ཡོད་རེད། དེ་ཡིན་དུས་སྤྱོད་པ་ཟེར་ན་དེ་རེད། དེ་ཡིན་དུས་ད་ང་ཚོ་དེ་རིང་བརྗོད་གཞི་འདྲ་བོ་དེ་དབུགས་ཀྱི་ཞི་གནས་བྱེད་དེ་ལྟ་བ། སྒོམ་པ། སྤྱོད་པ་གསུམ་གྱི་ཐོག་ནས་ཨ་ནི་ང་ཚོ་ཉམས་ལེན་བྱས་པ་རེད། གོ་ཚོད་སོང་ཨ། འདི་ང་ཚོ་སྐྱིལ་ཀྲུང་བཅའ་ནས་ཞེ་དྲག་མང་པོ་བསྡད་ཀྱི་ཡོད་མ་རེད་བ། ཨ་ནི་གཟུགས་པོ་དེ་ལྷོད་ལྷོད་བྱས་ནས་བཞག་ཡ་མེད་ཚོད་འདྲ་བོ་ཅིག་སྐྱིལ་ཀྲུང་བཅའ་ནས་བསྡད་ཡོད་ན་དེ་མཁྲེགས་པོ་འདྲ་བོ་ཞིག་ད་དེ་བསམ་གཏན་འབོལ་ཆུང་དེ་བཞག་ཡོད། བསམ་གཏན་འབོལ་ཆུང་དེ་མཐོ་ཙམ་ཡོད་ན། དེ་དམའ་དྲགས་ཡིན་གཅིག་བྱས་ན། བསམ་གཏན་འབོལ་ཆུང་དེ་མཐོ་ཙམ་བཞག་ནས་སྐྱིལ་ཀྲུང་བཅའ་དུས་ག་ལ་དང་པོ་ནས་བསྡམས་བསྡད་པ་འདྲ་མ་ཡིན་པར་ལྷོད་ལྷོད་བྱས་ནས་བསྡད་བཞག་ན། ག་ལེ་ག་ལེ་ག་ལེ་སྒོམ་འོང་རྒྱུ་རེད། ད་གིན་དབུགས་ཡར་ནས་མར་བཏང་ནས་བྱེད་དུས་ཨེ་ལྗིད་ཁོག་སོག་པོ་འགྲོ་གི་རེད་ཤག་ལྗིད་ཁོག་སོག་པོ་འགྲོ། ཡར་རྒྱག་གི་འདུག་མར་ལྗིད་ཁོག་ཁོ་རང་ལ་ལྗིད་འགྲོ་གི་འདུག་གས་སེམས་ལ་ལྗིད་ལེན་གི་འདུག་མར་དེ་ཨེ་དཀའ་ངལ་རེད། ད་འདི་ཏེས་བློས་མ་ཐུབ། ད་གཅིག་ནས་འདི་ཡོད་རེད། ང་ཚོ་ད་སྒོམ་རྒྱག་དགོས་རེད། གཅིག་ཞེ་པོ་ཅིག་བྱེད་ཀྱི་རེད་བསམ་ནས་དང་པོ་ནས་གཅིག་ཡོད་ར། ལས་ཀ་དང་པོ་བྱེད་དུས་ང་ཚོ་གཅིག་ཨིན་ཅིག་གཟུགས་པོ་ལྷོད་ལྷོད་ཞིག་ག་འདྲ་ཡིན་ན་དེ་ཞིག་ལ། སེམས་གནས་དེ་གོང་ལ་མི་ཐོར་ཙང་ཙང་སེམས་དེ་ཙང་ཙང་སོང་ཙང་སེམས་དེ་སོ་སོའི་སེམས་དེ་ལྷོད་ལྷོད་དེ་ཞིག་ལ་ཙང་། ང་དེ་འདྲ་དེ་ཞ་ཉེ་དུ་གོང་དེ་སྐབས་སུ་དེ་ཏིག་ཙི་ག་རེ་སྤྱི་ལོ་ཡག་པོ་ཞིག་ཏུ་ཆགས་ཀྱི་མེད་དེ་ཁྱེད་མི་དེ་བྱས་ནས་དང་པོ་དེ་ང་སྐབས་པ་ཨོ་ཡ་དེ་གས་མ་རེད། ད་ལྟ་ཡང་ཕྱི་ལོགས་ནས་སྒྲ་འདྲ་བོ་དེ་འདྲ་གོ་ནས་ཡང་རྣམ་རྟོག་གིས་ཡང་འདི་ཕར་མའིན་ཌི་ཌིས་ཊེག་ཆགས་འདུག་ར། འདི་ཚུར་སླེབས་ལ་ཡང་ཐབས་ལམ་དེ་འདྲ་ཡོད་རེད། ད་འདི་འདི་རེད། ད་འདི་ངས་ཞུས་པ་ཡིན་པ། ནམ་རྒྱུན་ད་དང་པོ་སྒོམ་བྱེད་དུས་ལ་ཏི་སི་ཐིམ་འགྲོ་བ་ཅིག་ཆགས། ཨ་ནི་ད་ད་ལྟ་འགྲོ་ནམ་རྒྱུན་ད་སྒོམ་ད་རྒྱུན་རིང་པོ་སྒོམ་བྱེད་ནས་དེ་ཨ་ནི་ཏི་སི་སེམས་པ་དེ་ཡང་སིང་ངེ་རོ་སི་ཧ་རེ་རོ་ཆགས་ནས་ཅིག་ཚོར་འདུག་འོ་དེ་ག་འདྲ་རོ་ཅིག་ན་ཅིག་ཏི་སི་ཡིན། གང་ལ་བརྟེན་ན་བསླུ་བ་མ་མཆིས་པའི། སྤྱན་སྔར་མཁྱེན་གསུམ་གྱི་ཐུགས་རྗེའི་མཐུས། དོན་མེད་འཁོར་བའི་འཁྲུལ་སྣང་ཀུན་ཞི་ནས། བློ་སྣ་ཆོས་ལ་ཕྱོགས་པར་བྱིན་གྱིས་རློབས། ཅི་ལ་བསམ་ཀྱང་འཇིག་རྟེན་ས་གཞི་ལ། ཡང་གི་སྙིང་པོ་ཏིལ་ཙམ་མི་འདོད་པས། ཡུན་ཐུང་ཚེ་འདིའི་བློ་སྣ་བསྒྱུར་བྱས་ཏེ། རྟ་ནི་སྙིང་པོ་ལ་ཆོས་བྱེད་པར་བསམ། ཕ་མའི་ན་ཚོད་དབྱར་གྱི་མེ་ཏོག་ཙམ། མཛེས་པའི་བཀྲག་མདངས་དགུན་གྱི་འཇའ་ཚོན་ཙམ། མི་ཡི་ཚེ་ལ་ཡུན་རིང་མི་འདུག་པས། རྟ་ནི་སྙིང་པོ་ལ་ཆོས་བྱེད་པར་བསམ། སྡུག་པའི་དུས་སུ་སྐྱིད་པའི་ཐབས་ལ་རེ། སྐྱིད་པའི་དུས་སུ་སྡུག་བསྔལ་ཡོང་གི་དོགས། རེ་དོགས་འཕྲང་ལས་ཐར་དུས་མི་འདུག་པས། རྟ་ནི་སྙིང་པོ་ལ་ཆོས་བྱེད་པར་བསམ། གཅེས་པར་བསྐྱངས་ཀྱང་ནད་དང་གྱོང་གི་གཞི། རྒྱན་གྱིས་མཛེས་ཀྱང་མི་གཙང་རང་བཞིན་ཉིད། མི་རྟག་ལུས་ལ་སྙིང་པོ་མི་འདུག་པས། རྟ་ནི་སྙིང་པོ་ལ་ཆོས་བྱེད་པར་བསམ། སོག་པོ་སོག་པོའི་ས་ནས་སྡུག་གཏམ་ཟེར། བལ་པོ་བལ་པོའི་ས་ནས་སྨྲེ་སྔགས་འདོན། མི་རེའི་སེམས་ལ་སྡུག་བསྔལ་ཁལ་བོ་རེ། འཁོར་བའི་གནས་ན་བདེ་བའི་སྐབས་མ་མཆིས། གྱུར་ན་ཕྱི་རོལ་བདེ་སྡུག་སྣང་བ་ཀུན། རང་གི་སེམས་ཉིད་གཅིག་པའི་ཆོ་འཕྲུལ་ཏེ། ནང་གི་བཟང་ངན་ཕྱི་རུ་འཆར་བ་ལས། ཕྱི་ཡི་རྣམ་པ་ཚུར་ལ་འོང་བ་མིན། དེ་ལྟར་ལེགས་པར་གོ་ནས་དཔྱད་པ་ཡིས། ཀུན་གཞི་སེམས་ཀྱི་རྩ་བ་ཆོད་པའི་ཚེ། སྣང་བའི་ན་བུན་འདི་ཡི་ཕ་རོལ་ན། ཆོས་ཉིད་དོན་གྱི་ནམ་མཁའ་མངོན་སུམ་བཞུགས། ཡོད་ཅེས་བྱ་བ་འདི་ཡང་ཀྱེ་མ་སྟེ། མེད་ཅེས་བྱ་བ་འདི་ཡང་ཀྱེ་མ་ཉིད། དེ་འདྲའི་ཀྱེ་མ་ཀུན་གྱིས་མ་བསླད་པ། སེམས་ཀྱི་རང་བཞིན་རྫོགས་པའི་སངས་རྒྱས་ཡིན། ཡོད་མིན་རྣམ་རྟོག་ཆུ་ཡི་གཉེར་མ་བཞིན། གཅིག་རྗེས་གཅིག་གིས་མཐུད་དེ་འགྲོ་བ་འདི། རྟོག་མེད་ངང་དུ་ལྷོད་ཀྱིས་ཞིག་པའི་ཚེ། ཆོས་ཉིད་གདོད་མའི་རྒྱ་མཚོར་སླེབས་པ་ལ། མཉམ་བཞག་བྱས་ནས། དེ་ནས་དབུགས་ཀྱི་ཞི་གནས་དེ་སྒོམ་ཡ་ཡིན་ད། འགྲོ་དྲུག་སེམས་ཅན་རང་གི་ཕ་མ་ཡིན། ཚད་མེད་བཞི་དེ་སེམས་ཀྱི་ལོངས་སྤྱོད་ཡིན། བར་མཛོད་དུ་ཧུར་ཕུར་སྙིང་གི་རུས་པ་ཡིན། གངས་རིའི་ལྗོངས་སུ་གནས་པའི་མི་རིགས་དེ། མཐོ་སྒང་དུ་ཡི་རིན་ཐང་བཟང་པོ་དེ། ངས་གངས་ཅན་གདོང་དམར་བོད་པ་ཡིན། ཨོ་ཧོ། སྤུན་ཟླ་ལགས། ཁྱེད་ཀྱི་མཛའ་བརྩེ་ཟབ་མོ་ཐམས་ནས་ཡོད། དེ་རིང་ཁྱེད་ཀྱི་མདུན་ནས་སྤྲོ་ཞིང་འཁྲིལ། ཨོ་ཧོ། སྤུན་ཟླ་ལགས། འདི་ནི་ཁྱེད་ཀྱི་ལག་པའི་སྐོར་བྲོ་ཡིན། འདི་ནི་སྤུན་ཟླ་འདྲ་བའི་ལག་ཆས་ཡིན། ཨོ་ཧོ། སྤུན་ཟླ་ལགས། འདི་ནི་ཁྱེད་ཀྱི་ལག་པའི་སྐོར་བྲོ་ཡིན། འདི་ནི་སྤུན་ཟླ་འདྲ་བའི་ལག་ཆས་ཡིན། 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 ཨོ་ལགས་སེ། བདེ་གཤེགས་སྙིང་པོ་ནང་ཆོས་ངོ་སྤྲོད་དང་གོམས་འདྲིས་དེ། དེ་ནས་གདན་ས་དཔལ་སྤུངས་ཤེས་རབ་གླིང་གིས་མཛད་པའི་ཆ་ཤས་ལབ་དགོས་ཡིན་ན་རེད། ཡང་ན་བྱམས་མགོན་རྡོ་རྗེ་འཆང་སྐལ་ལྡན་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་མཛད་པའི་ཆ་ཤས་ཅིག་ཆགས་ཡོད་རེད། ད་འདི་དེ་ནས་དེང་སང་གི་གཞི་རིམ་མི་མང་གི་ནང་ལ་ནང་ཆོས་ངོ་སྤྲོད་བྱེད་ཡག་གི་ཐབས་ལམ་ཅིག་འདི་གི་ཁོ་རང་གོམས་འདྲིས་བྱེད་ཡག་གི་ཐབས་ལམ་འདི་གི་ཕྱག་དཔེ་དེ་ཡང་དེ་ནས་བྱམས་མགོན་རྡོ་རྗེ་འཆང་སྐལ་ལྡན་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་རང་ཉིད་ཀྱིས་དེ་ནས་མཛད་བཞག་པ་དང་། དེ་ལ་དེ་ནས་མི་འགྱུར་རིན་པོ་ཆེ་གིས་རམ་འདེགས་ཞུས་ནས་ད་ཁོང་རྣམ་པ་གཉིས་ཀྱིས་གཏན་འབེབས་མཛད་བཞག་པ། དེ་འདྲས་ཀྱི་དེ་ནས་གོམས་འདྲིས་བྱེད་ཡག་གི་ཐབས་ལམ་ཅིག་རེད། ད་འདི་ད་ལྟ་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་ཤར་ནུབ་ཀྱི་རྒྱལ་ཁབ་མང་པོ་ཅིག་ལ་ནི་ང་ཚོ་འདི་བདེ་གཤེགས་སྙིང་པོ་དེ་ནས་གོམས་འདྲིས་ཀྱི་སྐོར་སྐྱོད་དེ་ད་ལྟ་ལོ་རིམ་གསུམ་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ང་ཚོ་བོད་པ་དང་ཧི་མ་ལ་ཡའི་གི་དེ་ནས་མི་མང་གི་ནང་ལ་ད་ད་ལོ་ཐེངས་དང་པོ་རུ་ཆགས་ཀྱི་ཡོད་རེད། ད་ལན་དེ་སྦིར་སྡེ་དགེ་གི་དེ་ནས་སྡེ་དགེ་ལས་ཁུངས་ཀྱིས་གོ་སྒྲིག་ཞུས་ནས་ད་ལན་སྦིར་མི་མང་ལ་དེ་ནས་བདེ་གཤེགས་སྙིང་པོའི་གོམས་འདྲིས་དང་དེ་ནས་ནང་ཆོས་ངོ་སྤྲོད་ཀྱི་རིམ་པ་དེ་ད་ལོ་ད་ལོ་རིམ་དང་པོ་དེ་ཆགས་བསྡད་ཡོད་ཟེར་དུ་ཞུ་ཡ་ཡིན། སྡེ་དགེ་བོད་ཁམས་བཟོ་ལས་ཚོགས་པའི་གི་ངོས་ནས་བདེ་གཤེགས་སྙིང་པོ་གི་ཨ་ནི་གོམས་འདྲིས་ཨ་ནི་གོ་སྒྲིག་ཞུས་ཡོད་རེད། དེའི་གི་ནང་ལོགས་ལ་ང་རང་ཚོ་སྦིར་རི་གཞིས་ཆགས་དང་ཅོང་ཏ་ར་མི་མང་། དེ་ག་ནང་བཞིན་གྱི་བཀྲ་ཤིས་ལྗོངས་རྡ་རམ་ས་ལ་རི་མི་མང་ཁག་ཕལ་ཆེར་70་གྲངས་ཅིག་ད་རེས་དེ་མཉམ་ཞུགས་གནང་བསྡད་ཡོད། ད་རེས་ང་ཚོ་གདན་ས་ཆེན་པོ་དཔལ་སྤུངས་ཤེས་རབ་གླིང་དགོན་པའི་ལ་ནས་གསོལ་འདེབས་ཞུ་བ་ནང་བཞིན་བྱས་ནས་མཁན་པོ་རྒྱལ་མཚན་ཕུན་ཚོགས་ལགས་ད་རེས་དངོས་སུ་དེ་ཕེབས་ནས་ཨ་ནི་གོམས་འདྲིས་དང་ནང་ཞུ་མཁན་ད་རེས་ཆུ་ཚོད་9་པ་ནས་ཨ་ནི་འགོ་བཙུགས་གནང་བ་རེད། དེ་ཡིན་དུས་སྐབས་སུ་ཨ་ནི་དེ་གི་ད་དཔེ་ད་རེས་བྱས་ནས་ཉི་མ་དྲུག་རིང་ག་ལ་ཨ་ནི་གོམས་འདྲིས་གནང་གི་རེད། ཨ་ནི་ད་རེས་ཉི་མ་དྲུག་གནང་བྱས་ཨ་ནི་གཞུག་མ་ལོ་གི་ཡང་ཉི་མ་དྲུག་བྱས་ནས་ལོ་གསུམ་ལ་དུས་ཁྲིད་གནང་གི་རེད། དེ་ཡིན་དུས་སྐབས་སུ་འདི་དཔེ་མ་སྲིད་མི་མང་ལ་ཡང་ཕན་ཐོགས་ཡག་གི་ཨ་ནི་ནང་ཆོས་ངོ་སྤྲོད་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ཨ་ནི་ང་ཚོ་སྤྱི་བཏང་སྡེ་དགེ་གྲོས་ཚོགས་ཀྱི་གྲོས་ཆོད་བཞག་པ་གཞིར་བཟུང་བྱས་བྱས་ནས་ཨ་ནི་ད་རེས་དངོས་སུ་ས་གནས་འགོ་འཛིན་གཙོས་པའི་གི་ཨ་ནི་སྡེ་དགེ་གྲོས་ཚོགས་མི་མང་རེད། སྡེ་དགེ་ཚོགས་པའི་མཉམ་རུབ་བྱས་བྱས་ནས་ཨ་ནི་ད་རེས་དངོས་སུ་དེ་གོ་སྒྲིག་ཞུས་ཡོད། ཨ་ནི་ང་ཚོ་གོ་སྒྲིག་ནང་ལོགས་ལ་ཡིན་པས་ན་ཨ་ནི་ང་ཚོ་གསོལ་ཇ་རེད། ཉིན་གུང་ཞལ་ལག་རེད། ཡང་བར་གསེང་ད་དེ་ཚོ་དེ་ཆ་ཚང་ང་ཚོ་གིས་གྲ་སྒྲིག་བྱས་གནང་བྱས་ཡོད། ཨ་ནི་དེ་ཕེབས་མཁན་རྣམ་པ་ཚོ་ཚང་མ་ལ་སྐལ་བ་བཟང་པོ་རེད་ལ་དྲན་གྱི་ཡོད། མ་འོངས་པ་དེ་ལ་དཔག་པའི་གི་ད་ལྟ་མཉམ་ཞུགས་གནང་ཡ་དེ་ཚོ་དུས་ཚོད་ཏག་ཏག་གནང་ཐུབ་དགོས་པ་རེད། ད་ལྟ་གནང་སྟངས་ག་འདྲ་གནང་དགོས་མིན་དེ་ངས་འགྲེལ་བཤད་སྐོར་ནས་རྒྱག་མི་དགོས་པ་ད་ལྟ་མཁན་པོ་གིས་འགྲེལ་བཤད་ཆ་ཚང་ཞུས་ཚར་སོང་། དེ་ཡིན་དུས་ད་ངས་འགྲེལ་བཤད་ང་ཚོས་རྒྱག་མི་དགོས་པ་བྱས། ད་རེས་དེ་དམིགས་བསལ་གྱིས་ང་རང་ཚོ་ ཡུ་ཊུབ་པ་འཇམ་དབྱངས་ཕུན་ཚོགས་ལགས་དང་ཨ་ནི་གྲྭ་པ་རྣམ་པ་གཉིས་ཀྱིས་བརྒྱུད་བྱས་ནས་རྣམ་པ་ཚོ་ལ་མར་བསྟན་གནང་གི་ཡོད་རེད། དེ་ངས་ཡུ་ཊུབ་པ་རྣམ་པ་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། རྣམ་པ་ཚོ་མུ་མཐུད་བྱས་ནས་ཁོང་རྣམ་པ་གཉིས་ལ་རྒྱབ་སྐྱོར་གནང་རོགས་གྱིས། ཡང་ཁོང་རྣམ་པ་གཉིས་ཀྱི་བརྙན་ཐུང་དེ་ལྟ་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་ཚང་མ་ལ།